ཤོག་ཨ་ནི་མི་གཅིག་མི་ཤེས་ཚང་མ་ཚང་ཤག་ཨ་ནི་ཚོགས་འདུ་དབུ་འཛུགས་གནང་གི་ཞུ། ལགས་སོ། དང་པོ་དེ་ལ་ད་ཚང་མ་ཕལ་ཆེར་ང་ཚོ་གི་སྤྱིར་བཏང་གི་སྒྲིག་གཞི་གསུམ་སྒེར་པ་ཨ་ནི་ང་ཚོ་གསུམ་པོར་ད་གང་ཅི་གསུམ་ཆ་གཉིས་ལོངས་དགོས་རེད་པ། དེ་འདུག་ག་ད་ལྟ་ང་ཚོ་ཚོགས་དྲུང་ལགས་ཀྱི་གཞི་བཟུང་གི་དེ་ནི་ད་ལྟ་ཚང་མ་ད་ང་ཚོ་འཐུས་མི་ཚང་མ་གསུམ་ཆ་གཉིས་ལོངས་ཤག་ཨ་ནི་དེ་འདུག་ག་ད་ད་ལན་འཐུས་ཚོགས་ཐེངས་དང་པོ་དེ་འགོ་ཚུགས་ཡ་རེད། ལགས་སོ། ཨ་ནི་ལས་རིམ་འགོ་ཚུགས་ཀྱི་ཡིན། ཨ་ནི་ཚོགས་བཅར་བ་གསར་ཐོན་ལྷན་རྒྱས་ཚང་མ་དང་པོ་རྒྱལ་ཁབ་ཀྱི་བཅར། སྲིད་ཞིའི་དཔལ་ལྡན་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་པའི་ནོར་བུའི་འོད་སྣང་བ། ཕན་བདེའི་ནོར་སྲིད་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་སྐྱེས་རབས་མཚོ་རྒྱལ་རྡོ་རྗེ་ཁམས་གསུམ་བསྟན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་གནམ་གྱི་ཀ་བ་བརྒྱ་མཛད་འོད་དཔག་ཀུན་ལ་རེ། ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་འཛོམས་པའི་བསམ་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་དུ་བདེ་ཕྱོགས་ཕྱོགས་ཀྱི་དཔེ་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འཛིན་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འགྲོ་བའི་གཟིས། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མྱ་ངན་ངག་བཅད་སྐར་མ་1་གནང་ཡོད། འདིའི་དོན་ཚན་བདུན་པའི་གི་འཐུས་ཚོགས་ཀྱི་སྒྲིག་གཞི་བཟུང་གི་ཨ་ནི་འཐུས་ཚོགས་རེ་རེ་ལ་ཨ་ནི་ལས་ཚོགས་འདུའི་སྐབས་ཚོགས་གཙོ་གི་ལས་ཚབ་བསྐོ་བཞག་ཞུ་དགོས་པ་གཅིག་སྐབས་17པའི་ཨ་ནི་ལོ་རྒྱུས་ཚོགས་འདུ་དང་པོ་དེ་ལ་ཨ་ནི་ཚོགས་གཙོ་ཚབ་ལ་ཚོགས་གཙོ་ལ་ཚོགས་གཙོ་ཚབ་ལ་ཨ་ནི་ཀརྨ་ཆོས་འཕེལ་ལགས་བསྐོ་བཞག་ཞུས་པའི་ཨ་ནི། འདི་ང་ཚོ་གི་ད་ཚོགས་དྲུང་ཚང་མ་གྲོས་བསྡུར་བྱས་ཨ་ནི་དེ་འདྲའི་ཅིག་ཁྱེད་ལ་དང་པོ་དེ་མོས་མཐུན་ཡོད་པས་ཟེར་བ་དེ་འདྲའི་ཅིག་དགོངས་འཆར་ཅིག་ཞུ་གི་ཡོད་ཟེར་བ། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་ཀྱི་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་གི་ཨ་ནི་འཐུས་ཚོགས་རེ་རེའི་སྐབས་དུ་དེ་འདྲའི་ཅིག་ང་ཚོ་གི་ལས་རིམ་ཚོགས་ཆུང་ཅིག་ཡང་བཙུགས་དགོས་ཡ་ཅིག་ངེས་པར་དུ་དེ་འདྲའི་ཅིག་སྒྲིག་གཞི་གཞིར་བཟུང་ཅིག་འགྲོ་གི་འདུག་བ། དེ་ཡིན་འདུག་ག་ལ་ད་ལན་སྒྲིག་གཞི་དོན་ཚན་དགུ་པའི་གི་ཨ་ནི་དེ་འདྲའི་སྒྲིག་གཞི་དེ་དག་འཐུས་ཚོགས་ད་སྐབས་19པ་ལ་དེ་ནི་ང་ཚོ་གི་ད་ལྟ་ཚོགས་དྲུང་དང་ཚོགས་གཙོ་གཞོན་གྱི་དེ་ནི་ཅིག་བཀའ་དགོངས་གཞིར་བཟུང་བྱས་དེ་ནི་ང་ཚོ་ལས་རིམ་ཚོགས་ཆུང་ང་ཚོ་མི་གསུམ་ཅིག་དེ་འདྲས་ཅིག་མིང་ཅིག་འདེམས་ཐོན་དེ་འདྲས་ཅིག་བསྐོ་བཞག་གི་དེ་འདྲས་ཅིག་ང་ཚོ་གོ་སྒྲིག་ཞུ་ལབ་ན་རེད། ད་ང་ཚོ་གི་དེ་འདྲས་ཅིག་ཚང་མས་ཀྱི་མོས་མཐུན་རོགས་ཅིག་བྱུང་བྱས་རེད་བ། ཨ་ནི་དང་པོ་དེ་ལ་ཨ་ནི་ཡེ་ཤེས་ཟླ་ལགས། ཨ་ནི་ཁྱེད་ལས་རིམ་ཚོགས་ཆུང་ནང་ལ་ཨ་ནི་ཞུགས་རོགས་གནང་ཟེར་ནས་རེད་བ། དེ་ཅིག་ཁྱེད་ཡང་མོས་མཐུན་ཅིག་དགོས་འདུག་ཡ། ལགས་སོ། ཐུགས་རྗེ་གནང་། ཨ་ནི་ལས་རིམ་ཚོགས་ཆུང་གི་ ང་ཚོ་གི་འཐུས་ཚབ་གཉིས་པ་དེ་དེ་ནས་ང་ཚོ་སྨོན་ལམ་ར་ཛ་ཚང་ཆགས་ཀྱི་འདུག་མཛོད་རིག་ནས། དེ་ནས་ཁོ་རང་དེ་གཅིག་དེ་ལའང་མོས་མཐུན་གྱི་ཡང་ཅིག་རྣམ་པ་ཅིག་ང་ཚོ་བྱུང་ན་ཡག་པོ་འདུག་ཟེར་ནས་བ་དེ་རེ་སྐུལ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་མོས་མཐུན་ཡོད། ཐུགས་རྗེ་གནང་། ཨ་ནི་འཐུས་ཚབ་ལས་རིམ་ཚོགས་ཆུང་གི་གསུམ་པ་དེ་དེ་ནི་ད་ང་ཚོ་གི་ལིག་ཤིན་ཤི་ཊེན་གྱི་ད་ཁོ་རང་བསོད་ནམས་ཚེ་རིང་ལགས་ཆགས་ཀྱི་འདུག་ཨ་ནི་དེའི་འདུག་ཆེད་ཀྱི་ཡང་མོས་མཐུན་ཅིག་འདུག་དེ་ངེས་པར་དུ་ཆེད་ཀྱི་ཡང་ཅིག་ཡར་བཞེངས་ནས། དཔལ་ལྡན་ཚོགས་གཙོ་མཆོག་མོས་མཐུན་ཡོད། ཐུགས་རྗེ་གནང་། ད་ད་ལན་ང་ཚོ་གི་ཨ་ནི་ལས་རིམ་ཚོགས་ཆུང་འདི་ད་ལྟ་གོ་སྒྲིག་འདི་ད་ལྟ་ཕལ་ཆེར་ཟིན་པ་ཡིན། ཨ་ནི་གཙོ་བོ་ཐོག་མ་འདི་ལ་ཨ་ནི་བོད་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ཏེ་ཨ་ནི་ད་ལན། བོད་རྒྱལ་ལོ་2151། རབ་བྱུང་17། བོད་ཟླ་7པའི་གི་ཚེས་27ཆགས་ཀྱི་འདུག་ཨ་ནི་ཕྱི་ལོ་2024། ཟླ་བ་9པའི་གི་ཚེས་གྲངས་འདི་29ཆགས་ཀྱི་འདུག་ཨ་ནི་ད་ལན་དེ་འདྲའི་ང་ཚོའི་འཐུས་ཚོགས་སྐབས་19པའི་སུད་སི་དང་ལིག་ཤིན་ཤི་ཊེན་གྱི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཨ་ནི་ཐེངས་དང་པོ་འདི་ལ་ཨ་ནི་ཁྱེད་རྣམ་པ། ད་ནས་གོང་ཞུས་པའི་ངས་ཧ་གོ་ཡ་ལ་ད་གཅིག་མ་གཏོགས་ཚང་མས་དེ་འདྲས་ཅིག་མཉམ་རུབ་ཀྱིས་འཛོམས་ཐུབ་ཡ་དེ་དངོས་གནས་གཟི་བརྗིད་ཆེ་པོ་དེ་འདུག་ལྷག་པར་དུ་ཁྱེད་རྣམ་པ་ཚང་མ་ལ་ཨ་ནི་འཐུས་ཚོགས་དང་པོ་དེ་ལ་ཨ་ནི་འཚམས་འདྲི་དང་ཨ་ནི་མ་འོངས་པ་ཡིན་ན་དེ་ནང་བཞིན་གྱི་འཐུས་ཚོགས་དེ་ད་ང་ཚོ་ཚོགས་ཆུང་རེ་རེ་གི་སོ་སོ་གི་འགན་འཁྱེར་བྱས་ད་ཁྱེད་རྣམ་པ་མི་རེ་ངོ་རེ་གི་ད་གང་བྱས་སོ་སོ་གཅིག་མ་ཡིན་པ། ས་གནས་ཁང་འཐུས་ཚོགས་ཀྱི་ད་དེ་ཚོགས་ཆུང་གི་འགན་ཆགས་འདུག་བ་ལ་དཔེ་གལ་ཆེན་པོ་ཆགས་ཡོད་རེད། དེ་འདུག་ག་ས་གནས་སོ་སོ་གི་ད་ཅིག་སོ་སོ་གི་འགན་དབང་ཡོད་པ་གཞིར་བཟུང་གི་དེ་འདྲས་ཅིག་ད་ལན་ཁྱེད་རྣམ་པ་ཚང་མ་དེ་འདྲས་ཕེབས་ཐུབ་ཡ་དང་ཡང་དེ་ནང་བཞིན་འཐུས་ཚོགས་ཚོགས་ཐུབ་ཡ་དེ་དངོས་གནས་གཟི་བརྗིད་རེད། དེ་འདུག་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་གཙོ་བོ་ད་ད་ལན་ང་ཚོ་ཉེ་བའི་ཆར་ལ་ཕལ་ཆེར་ཟླ་བ་6ཙམ་དེ་རེད་ཅིག་ཆགས་ཀྱི་འདུག་ཨ་ནི་དེ་འདུག་ག་ལ་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་ད་ལྟ་ང་ཚོ་ལས་བསྡོམས་ཟེར་ན་ད་གང་བྱས་ད་ལྟ་དུས་ཚོད་ད་ཡོད་རེད། ཡིན་ན་ཡང་ད་ཟླ་བ་6ནང་ལོགས་ལ་ང་ཚོ་ཚང་མའི་གི་ནུས་པ་མཉམ་སྤུངས་ཀྱི་དེ་འདྲས་ཅིག་དངོས་གནས་ཁོ་རང་རླབས་ཆེན་གྱི་དེ་འདྲས་ཅིག་མཛད་འཕྲིན་ཅིག་ད་གང་བྱས་སྐྱབས་མགོན་རིན་པོ་ཆེ་དེ་རིང་ཐེངས་མ་དེ་འདྲའི་ཞབས་སོར་ཐེངས་མ་གཉིས་འཁོད་བྱས་དེ་འདྲས་ཅིག་ང་ཚོ་དངོས་གནས་སྐལ་པ་བཟང་པོ་དེ་འདྲས་ཅིག་ཚང་མས་ཀྱི་ཞབས་ཕྱི་ཞུས་བྱས་ཨ་ནི་དེ་འདུག་ག་ལ་མང་པོ་ཅིག་གི་དེ་འདྲའི་སྤྲོ་སྣང་དང་དགའ་སྣང་བྱུང་ཞིང་ཨ་ནི་དེ་ཚོ་ཚང་མས་ང་ཚོ་དངོས་གནས་ད་ལན་འཐུས་ཚབ་ལྟ་ན་རེད། ང་ཚོ་འཐུས་མི་27གྱི་དངོས་གནས་ཚང་མས་ཀྱི་ཨ་ནི་ཕྱག་ལས་དངོས་གནས་ཡག་པོ་གནང་བ་དེ་ལ་ངེད་ཀྱིས་ངོས་འཛིན་ཞུས་པ་གཞིར་བཟུང་གིས་ཨ་ནི་སུད་སི་དང་ལིག་ཤིན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚབ་ཞུས་ནས་ཁྱེད་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་ལྟར་བཞིན་ཨ་ནི་ད་དུང་ཉེ་བའི་ཆར་ལ་དཔེར་ན་ད་ད་ལན་ང་ཚོ་གི་བཙན་བྱོལ་གཞུང་གི་ཨ་ནི་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ལ་དེ་འདྲའི་ཞབས་སོར་ཐེངས་མ་གཉིས་འཁོད། ཨ་ནི་ཁོང་གིས་ད་དེ་ནང་བཞིན་དྲུང་ཆེ་རྣམ་པ་ཅིག་འཁོད་བྱས་ད་ང་ཚོ་དེ་འདྲའི་ཅིག་མཉམ་ཞུགས་ལབ་ན་རེད། ང་ཚོ་ཞབས་ཕྱི་ཞུ་ཡ་རག་པ་དེ་དེ་ཡང་ཅིག་དངོས་གནས་ལས་དོན་མིག་དཔེ་བཟང་པོ་ཅིག་ལ་སོ་སོ་གིས་ངོས་འཛིན་གནང་བ་གཞིར་བཟུང་གིས་ཨ་ནི་དེ་ལ་བཞིན་གུ་རུ་འབུམ་ཚོགས་ཅིག་དེ་འདྲའི་ཅིག་རླབས་ཆེན་གྱི་དེ་འདྲའི་མཛད་འཕྲིན་ཅིག་ཆོས་ཕྱོགས་ཀྱི་དེ་འདྲའི་བཙུགས་འདུག་མི་མང་མང་པོ་ཅིག་གི་དགའ་སྣང་དང་དེ་ནང་བཞིན་ཡང་ཆབ་སྲིད་ཀྱི་དེ་འདྲའི་ཡང་ཅིག་ལས་འགུལ་གྱི་མཉམ་ཞུགས་དཔེ་བཞག་ན་ད་ལྟ་མཚན་རྟགས་བསྡུ་རུབ་སོགས་པ་ཁ་སང་ཉེ་ཆར་གྱི་རྒྱ་མིའི་གི་ད་ལྟ་ཚོང་འབྲེལ་ཐོག་ལ་ཨ་ནི་སུད་སི་ནས་ད་ལྟ་ཕྱི་འབྲེལ་གྱི་དཔོན་པོ་དེ་འདྲ་ཕེབས་པ་དེ་ལ་ནི་འགྲོ་བ་མིའི་ཐོབ་ཐང་གི་དེ་འདྲའི་ཅིག་དངོས་གནས་སྐུ་ངལ་ཡོང་བ། ཨ་ནི་དེའི་ཐོག་ལ་དེ་ནི་ད་ལྟ་ཐེངས་མ་རབ་དང་རིམ་པ་གཉིས་ཅིག་ང་ཚོ་གི་མཚན་རྟགས་བསྡུ་རུབ་དང་དེ་ནང་བཞིན་ང་ཚོ་གི་སྙན་ཞུ་རྒྱག་ཡ་དེ་ཐོག་མ་གོང་དུ་དེ་ནི་པ་སངས་ཟླ་བ་ལགས་དེ་འདྲའི་བན་ལ་ཅིག་ཕེབས་ཡ་རག་རེད། དེ་ནང་བཞིན་དེ་ནི་ད་ལྟ་ང་ཚོ་ཀ་ནམ་བདེ་བ་ལགས་ཅིག་ང་ཚོ་གི་འཐུས་ཚབ་ཀྱི་ཚབ་བྱས་ནས་དེ་འདྲའི་ཅིག་ཁོ་རང་ཕེབས་བྱས་ཨ་ནི་མཚན་རྟགས་བསྡུ་རུབ་ང་ཚོ་དང་ཨ་ནི་རྒྱལ་སྤྱིའི་གི་དེ་ལས་འགུལ་དེ་དངོས་གནས་དཔེ་མི་སྲིད་དེ་འདྲའི་ཅིག་ཡག་པོ་དང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་མཉམ་རུབ་ཀྱི་དེ་ཅིག་སྣེ་ཁྲིད་ཐུབ་ང་ཚོ་མཉམ་དུ་འགྲོ་ཐུབ་ཡ་དེ། དེ་ངས་ལྷག་པར་དུ་ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ང་ཚོ་ད་ལྟ་ཉེ་བའི་ཉེ་འགྲམ་དུ་ལ་ན་རེད། ད་སྤྱི་ཟླ་8པའི་གི་ཁ་སང་ཟླ་གཞུག་དེ་ལ་ཨ་ནི་ང་ཚོ་ཡུ་རོབ་ཀྱི་ཚོགས་ཆེན་ལ་ཚོགས་གཙོ་གཞོན་གཉིས་དེ་འདྲས་བཅར་ཐུབ་བྱས། ཨ་ནི་དེ་ལ་ཚོགས་ཆེན་ནང་ལོགས་དེ་ནང་བཞིན་གཏན་འབེབས་བྱུང་བ་ཕལ་ཆེར་ད་ལྟ་ཁྱེད་རྣམ་པ་ཚང་མ་ལ་སྡིངས་ཆ་ནང་དེ་འདྲའི་ གཏན་འབེབས་བྱུང་ཟིན་གྱི་དེ་འདྲས་ཅིག་ད་ང་ཚོ་ད་ལྟ་དེ་ཡུ་རོབ་ཀྱི་ཚོགས་འདུ་གི་ཨ་ནི་ག་རེ་བཀའ་མོལ་གནང་བ་ཨ་ནི་དེ་འདྲས་ཅིག་ང་ཚོ་ད་ལན་གྲོས་འཆར་དེ་བསྣམས་ཀྱི་ཡོད་རེད། ཨ་ནི་དེ་ཅིག་ཁྱེད་རྣམ་པ་གཟིགས་རོགས་གནང་རོགས། ཨ་ནི་དེ་དངོས་གནས་ཡུ་རོབ་ཕལ་ཆེར་ད་ལྟ་ངས་ཀྱི་ད་ཧ་གོ་ཡ་ལ་ང་ཚོ་ཡུ་རོབ་ཀྱི་ཕལ་ཆེར་བོད་རིགས་མི་མང་གི་དེ་འདྲའི་ལུང་པ་བདུན་ལྷག་ཙམ་གྱི་དེ་འདྲ་མཉམ་ཞུགས་བྱས་བྱས་དངོས་གནས་གཙོ་བོ་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་བྱས་སྐུ་ངོ་དོན་གཅོད་གསུམ་བྱས་དེ་འདྲའི་དབུས་པའི་དེ་ནས་ང་ཚོ་ཚང་མའི་གི་གྲོས་བསྡུར་བྱས་བྱས་གཙོ་བོ་དེ་ད་ཨ་ནི་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་མཛད་འཕྲིན་དང་བཀའ་དྲིན་རྗེས་དྲན་དང་དེ་ནང་བཞིན་ཁོང་གི་ཡང་སྲིད་དང་དེ་ནང་བཞིན་ཞིབ་ཕྲ་ཅིག་དེ་ནང་ཚང་མ་བཀོད་ཡོད། དེ་རྣམ་པ་ཁྱེད་རྣམ་པ་གཟིགས་རོགས་གནང་རོགས། ཨ་ནི་འདི་ང་ཚོ་ཅིག་ད་ལས་བསྡོམས་ནང་ལ་ཅིག་ད་ལན་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་མ་ཟད་པ་ད་ང་ཚོ་ཚང་མས་ཀྱི་ནུས་པ་མཉམ་སྤུངས་ཅིག་དངོས་གནས་ང་ཚོ་གི་ད་ཁ་ཡོད་ལག་ཡོད་ལབ་ན་རེད། དེ་འདྲའི་ཅིག་དངོས་གནས་ང་ཚོ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་དང་ཨ་ནི་དེ་ནང་བཞིན་གཅིག་སྒྲིལ་གྱི་དེ་འདྲའི་ཅིག་ལས་འགུལ་སྤེལ་ན་དཔེ་མཚོན་ཅིག་ད་ལྟ་དུས་ཚོད་ཐུང་ཐུང་ཅིག་ནང་ལ་བཞག་ན་ད་ལྟ་པེ་རིས་ལ་ཉེ་བའི་ཆར་ལ་ཨ་ནི་དེ་འདྲའི་ད་ལྟ་འགྲེམས་སྟོན་ཁང་ཆེན་པོ་དེ་འདྲའི་ནང་ལ་ད་ལྟ་གུ་རུ་མེད་ལབ་ཀྱི་འདུག་དེ་ནི་མིའུ་ཟིག་དང་ཁའི་གྷན་ཊི་ལབ་ཀྱི་འདུག་དེ་འདྲའི་ཅིག་གི་ནང་ལ་ཨ་ནི་ཤིས་ཙང་ལབ་ནས་དེ་འདྲའི་ཅིག་མིང་བཞག་བྱས་ང་ཚོ་གི་བོད་པའི་གི་དངོས་གནས་སྐད་ཡིག་རིག་གཞུང་ཚང་མ་མེད་པ་ཁོང་རང་ཚོ་གི་དེ་འདྲའི་ཅིག་བཟོ་ཐབས་ཐབས་ཤེས་བྱས་པ་ལ་ཡིན་ན་ཡང་ང་ཚོ་གི་དེ་འདྲའི་ཚང་མའི་གི་ནུས་པ་མཉམ་སྤུངས་ཀྱི་དེ་ལས་གཞི་ཅིག་སྤེལ་ཡོང་འདུག་ག་ལ་ཨ་ནི་དེ་ད་ལྟ་རྒྱལ་ཁ་ཐོབ་པ་དེ་འདྲའི་ཅིག་གནས་ཚུལ་ཁྱེད་རྣམ་པ་ཕལ་ཆེར་ཐོས་ཡོད་ཀྱི་རེད། ཨ་ནི་འདི་ང་ཚོ་མ་འོངས་པ་དེ་འདྲའི་གཞི་ལ་བཞག་ནས་ང་ཚོ་སུད་སི་ནང་ལོགས་ལ་ཡིན་ན་རེད། ཨ་ནི་དེ་འདྲའི་ཅིག་ང་ཚོ་གི་དངོས་གནས་ཅིག་མཛད་འཕྲིན་སྤྱི་བཏང་གི་ཆོས་ཕྱོགས་ཡིན་ན་རེད། ཨ་ནི་རིག་གཞུང་ཡིན་ན་སྐད་ཡིག་ཡིན་ན་རེད། ཆབ་སྲིད་དེ་ཚོ་ལ་ང་ཚོ་གི་དངོས་གནས་དོ་བདག་སོ་སོ་གལ་ཆེན་པོ་ཚང་མས་གི་དེ་ཚོ་ཅིག་མི་མང་ལ་ཅིག་མ་གྲོས་བསྡུར་བྱེད་སྟངས་ཡིན་ན་རེད། ཨ་ནི་ཆབ་སྲིད་འདི་ག་ཙམ་གལ་ཆེན་པོ་ཡིན་པ་དེ་ཚོ་ཅིག་ང་ཚོ་དངོས་གནས་ཁོ་རང་ནུས་པ་མཉམ་པོ་སྤུངས་ཐུབ་ན་དེ་ནི་ང་ཚོ་གི་ཨ་ནི་རྒྱལ་ཁ་ཐོབ་ཡ་འདུག་ཟེར་འདི་ཅིག་ཞུ་འདོད་བྱུང་། ཨ་ནི་མཐའ་མ་མཐའ་ཤུགས་འདི་ལ་དེ་ནི་ཨ་ནི་ད་ང་ཚོ་ད་ལན་འཐུས་ཚོགས་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ནང་ལ་ད་ཉམས་མྱོང་ཆེ་བ་ད་ཚོགས་གཙོ་ཟུར་པ་ཟེར་ན་རེད། དེ་ནང་བཞིན་ད་ལྟ་ང་ཚོ་གི་ཨ་ནི་ད་ལྟ་འཐུས་མི་བྱེད་མྱོང་མཁན་དངོས་གནས་ཁ་ཤས་སྐབས་གཉིས་བྱེད་མྱོང་ཤག་དེ་ནས་ཁ་ཤས་སྔོན་མ་གོང་ལ་བྱས་ཤག་དེ་ཚོ་ལ་དངོས་གནས་ཁོ་རང་ཚོ་གི་དེ་འདྲས་ང་ཚོ་འཐུས་ཚོགས་དེ་འདྲས་ཅིག་ཉམས་མྱོང་བསགས་ཡོད་པ་ལ་ད་ང་ཚོ་མང་པོ་ཅིག་ད་ལྟ་ང་བྱས་པ་ཚང་མ་ཅིག་ང་ཚོ་གསར་པ་ཡིན་འདུག་ག་ལ་ཨ་ནི་ཅིག་ང་ཚོ་གི་སྒྲིག་གཞི་གཞི་བཟུང་གིས་ཅིག་སོ་སོ་གི་དུས་རྒྱུན་དུ་ཅིག་སྦྱོང་བརྡར་བྱས་ལྟ་བྱས་ཨ་མ་འོངས་པ་ཡིན་ན་ཅིག་སོ་སོ་གི་ད་ཅིག་དངོས་གནས་སྤྱི་པ་ལ། ཆེ་ས་ནས་བོད་སྤྱི་པ་ལ་ཨ་ནི་ཆུང་ས་ནས་སུད་སི་བོད་རིགས་མི་མང་སྒྲིག་འཛུགས་འདི་ཨ་ནི་ག་འདྲས་ཅིག་གཞི་བརྟན་པོ་བྱས་དེ་འདྲས་ཅིག་དགོངས་པ་ངེས་པར་དུ་བཞེས་ནས་ད་ལན་ཅིག་སོ་སོ་གི་དངོས་གནས་ནུས་པ་མཉམ་སྤུངས་ཀྱི་དེ་འདྲས་ཅིག་ཨ་ནི་སོ་སོ་གི་གྲོས་འཆར་འཁྱེར་ན་རེད། མ་འོངས་པ་བསམ་འཆར་འཁྱེར་ན་རེད། ཨ་ནི་ཡང་ཅིག་སྐད་ཆ་བཤད་འདུག་ག་ལ་བཀའ་མོལ་གནང་སྟངས་འདུག་ལ་ཅིག་དངོས་གནས་ཕར་ཚུར་ཕན་ཚུན་གྱི་ཅིག་དངོས་གནས་ཁོ་རང་ཅིག་ཚད་ལྡན་གྱི་དེ་འདྲས་ཅིག་གུས་ཞབས་ལྡན་པ། དེ་ནང་བཞིན་ཚིག་དེ་འདྲ་ཡང་སྐད་ཆ་བཤད་སྟངས་ཡིན་ན་རེད། སྐད་ལུགས་དྲག་སྟངས་ཡིན་ན་རེད། དེ་ནང་བཞིན་ཡང་ཅིག་རྣམ་དཔྱོད་དེ་ཚོ་ལ་དེ་ཚོ་ཏོག་ཙམ་ཅིག་ཐུགས་གཟབ་གནང་རོགས་གནང་ཟེར་ནས། གང་ཡིན་ཟེར་ན་ད་ལྟ་དེ་ང་ཚོ་གི་འཐུས་ཚོགས་དེ་ཐད་གཏོང་འགྲོ་གི་ཡོད་རེད། ཨ་ནི་གཙོ་བོ་ང་ཚོ་གི་ད་འཐུས་མི་27འདི་ང་ཚོ་གི་གཙོ་བོ་ད་ཅིག་དཔེ་མཚོན་འདྲ་མ་སོང་ན་ང་ཚོ་གི་འགོ་དང་པོ་ང་ཚོ་འགོ་ཁྲིད་ཀྱི་ཅིག་ལས་ཀ་བྱེད་སྟངས་རྣམ་དཔྱོད་དང་ག་རེ་འདུག་ན་མི་མང་ནང་ལོགས་ཡིན་ན་ཅིག་སྤྱི་ཚོགས་ག་རེ་ཐོག་ལྷིང་འཇགས་ཡོང་ཡ་དང་དེ། ང་རང་ཚོ་གི་དངོས་གནས་ཁོ་རང་ངེས་པར་དུ་གལ་ཆེན་པོ་བརྩིས་ནས་ད་ལན་སུད་སི་དང་ལིག་ཤིན་ཤ་ཊན་གྱི་བོད་མི་མང་སྒྲིག་འཛུགས་ཀྱི་ཚབ་ཞུས་ནས་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འདི་མཐུན་སྦྱོར་ཅིག་རྒྱག་རོགས་བྱེད་ཟེར་ནས་རེད་བ། ཨ་ནི་ཅིག་སོ་སོ་གི་དངོས་གནས་གུས་ཞབས་ལྡན་པ་ཨ་ནི་ཅིག་ག་རེ་ཐོག་ནས་སོ་སོ་ལ་ཆེ་མཐོང་དགོས་པ་གཞི་བཟུང་གིས་མི་ཕ་རོལ་པོ་ལ་ཚང་མ་ལ་ཅིག་ཆེ་མཐོང་དང་དངོས་གནས་ཁོ་རང་ཚང་མས་ཀྱི་ཅིག་ད་སྤྱི་པ་ལ་ཞབས་ཕྱི་ཞུ་ག་སླེབས་རེད་རེད་བ། དེ་དུས་ཚང་མས་སོ་སོ་སྒེར་སོ་སོ་ལས་ཀ་ཡོད་རེད། ཡིན་ན་ཡང་དེ་འདྲའི་ཅིག་ཡང་ཕར་ཕྱོགས་ལ་མཐོང་ཆུང་དང་སྣང་ཆུང་དང་དེ་རྩ་བ་རང་ནས་དེ་འགྲོ་གི་མ་རེད་ལ། ཨ་ནི་ཁྱེད་རྣམ་པ་དེ་དངོས་གནས་ཁོ་རང་ཚང་མ་ང་ཚོ་གཅིག་མཚུངས་ཅིག་ནས་ནི་ཅིག་དངོས་གནས་ཅིག་སོ་སོ་གི་གནད་ལ་ཕབ་པའི་འདྲའི་ཅིག་སྐད་ཆ་བཤད་འདུག་ག་ལ་ཐུགས་གཟབ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་དེ་ཐུགས་རྗེ་གནང་། ཨ་ནི་མཐའ་སྡོམ་འདི་ལ་དེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་ཁོང་གི་མཛད་འཕྲིན་དངོས་གནས་མྱུར་དུ་ཨ་ནི་ཅིག་རླབས་ཆེན་གྱི་མཛད་རྗེས་ཚང་མ་ཨ་ནི་བསམ་དོན་འགྲུབ་པ་དང་ཨ་ནི་བོད་གཞིས་བྱེས་གཉིས་ཀྱི་ཨ་ནི་ལྷན་འཛོམས་དང་དེ་འདྲའི་ཅིག་བདེན་མཐའ་གསལ་ཡ་གི་སོ་སོ་གི་གསོལ་བ་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། གཞུང་འབྲེལ་ཡིག་ཆ་ཨང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གྲོས་གཞི་གྲོས་ཆོད་ཚོགས་གཞོན་ནས་སྒྲོག་སྦྱང་གནང་རྒྱུ། བཀུར་འོས་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་བཀའ་དྲིན་ཆེ། གཞུང་འབྲེལ་གྱི་གྲོས་གཞི་གྲོས་འཆར་ཡིག་ཆ་ཨང་དང་པོ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སུད་སི་དང་ལིག་ཏེན་སི་ཊན་བོད་མི་མང་གི་ས་གནས་འཐུས་ཚོགས་སྐབས་19་པས་དགའ་དད་སྤྲོ་གསུམ་གྱི་སྒོ་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ། སྔོན་གླེང་། རྒྱལ་ཀུན་སྙིང་རྗེའི་རང་གཟུགས། འཕགས་མཆོག་ཐུགས་རྗེའི་གཏེར་ཆེན་གང་ཉིད་ནས། ནམ་མཁའི་མཐས་གཏུགས་པའི་སྐྱེ་འགྲོ་ཡོངས་ཀྱི་འཕྲལ་ཡུན་ཕན་བདེའི་གཞི་རྩར། སྤྲུལ་པ་དང་ཡང་སྤྲུལ་དཔག་ཏུ་མེད་པ་འགྱེད་ཅིང་ཟབ་ཅིང་རྒྱ་ཆེ་བའི་ཆོས་འཁོར་རྒྱུན་མི་ཆད་དུ་བསྐོར་ཏེ། རྒྱལ་མཆོག་དགེ་འདུན་གྲུབ་པ་ནས་བཟུང་བདག་ཅག་འགྲོ་བ་སྤྱིའི་བསྟན་པ་དང་འགྲོ་བའི་དོན་དུ་སྐུ་ངལ་ཚད་མེད་བསྐྱོན་གནང་མཛད་པ་དང་། ལྷག་པར་དུ་ཡང་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གང་ཉིད་སྐུ་ན་ཤིན་ཏུ་ཕྲ་མོའི་དུས་ནས་བཟུང་བྱ་དཀའ་ལ་གྲངས་མེད་པའི་རྒྱལ་སྲས་ཀྱི་སྤྱོད་པ་དཔག་ཏུ་མེད་པ་སྐུ་ཉམས་སུ་བསྟར་ཏེ། རིས་སུ་མ་ཆད་པའི་བསྟན་འགྲོའི་མཛད་འཕྲིན་མཁའ་ཁྱབ་ཏུ་བསྐྱངས་དང་སྐྱོང་བཞིན་པ་ནི། འཇིག་རྟེན་སྐྱེ་འགྲོ་སྤྱི་དང་བྱེ་བྲག་ཁ་བ་རི་པ་རྣམས་ཀྱི་བཀའ་དྲིན་གྱི་ཆ་ཕྲ་མོ་ཙམ་ཡང་གཞལ་དཀའ་བའི་གནས་ལགས་ཤིང་། དེ་བས་ངེད་ཅག་བོད་འབངས་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པ་ནི་བརྗེད་མི་ཕོད་པ་ཞིག་རེད། དེའི་ཕྱིར། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་གསལ་གྱི་མཛད་འགན་དང་སྐུ་དབང་རྣམས་རང་ཆས་སུ་ཡོད་པ་ནི་སྨོས་མེད་ཡིན། ལྷག་པར། སྤྱི་ལོ་2024་ཟླ་བ་8་པའི་ཚེས་25་ཉིན་སུད་སིའི་གྲོང་ཁྱེར་ཛུ་རིག་ཏུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་མང་ཚོགས་ལ་བཀའ་སློབ་གནང་སྐབས། མགོན་པོ་གང་ཉིད་ལོ་ངོ་བཅུ་ཕྲག་འགའ་བཞུགས་རྒྱུའི་ཞལ་བཞེས་སྐལ་བཟང་ཐོབ་པར་གུས་འབངས་རྣམས་དགའ་སྤྲོ་ཆེ་བས་སྒོ་གསུམ་གུས་ཕྱག་དང་བཅས་ཏེ་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། གྲོས་ཆོད། ༸གོང་ས་༸རྒྱལ་བ་རིན་པོ་ཆེ་སྐུ་ཡི་ཕྲེང་བ་14་པ་ཆེན་པོ་མཆོག་གི་བླ་ན་མེད་པའི་བཀའ་དྲིན་རྗེས་དྲན་ཤུགས་དྲག་ཆེན་པོས་ཞུ་རྒྱུའི་གྲོས་ཆོད་དུ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྐབས་19་པའི་ལོ་དུས་དང་པོའི་ས་གནས་འཐུས་ཚོགས་ཐེངས་དང་པོར་ས་གནས་འཐུས་ཚོགས་རྒྱུན་ལས་རྣམས་ཀྱིས་བོད་རྒྱལ་ལོ་1151་རབ་གནས་ཤིང་འབྲུག་གྲོ་བཞིན་ཟླ་བའི་ཟླ་བདུན་པའི་ཚེས་27། སྤྱི་ལོ་2024་ཟླ་དགུ་པའི་ཚེས་29་ལ་གཞུང་འབྲེལ་ཡིག་ཆ་སྒྲོག་སྦྱང་གནང་མཁན་ཚོགས་གཞོན་ཀ་ར་སྐལ་བཟང་རྣམ་རྒྱལ། ཚོགས་གཙོ་འབྲོང་གསར་དངོས་འདུན་རྒྱ་མཚོ། ཚོགས་གཞོན། ཚོགས་དྲུང་འབྲོང་གསར་ཉི་མ་སྒྲོལ་དཀར། ཚོགས་དྲུང་སྤང་རི་བསྟན་འཛིན་རྒྱལ་བསྟན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དེ་ནི་གྲོས་གཞི་གྲོས་འཆར་དང་པོ་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་མཚན་དེ་མི་འགྲོ་བ་ལ། ཨ་ནི་ཁྱེད་ཀྱིས་ཡང་རྒྱབ་སྐྱོར་དགོས་པའི་གི། དེ་ཡིས་ང་ཚོ་གཞུང་འབྲེལ་ཚང་མ་གི་ ཚང་མ་ལགས་སོ། ཨ་ནི་དེ་འདུག་ག་ལ། ད་ལྟ་འདི་ང་ཚོ་གི་གཞུང་འབྲེལ་གྱི་གྲོས་འཆར་དེ་སྤྱི་མོས་ལ་གཏན་འཁེལ་རེད་བ། སྤྱིར་བཏང་ནམ་རྒྱུན་འདྲ་བོ་ཡིན་ན་འགྲོ་སྟངས་བྱས་ན། སྤྱིར་བཏང་དང་པོ་ང་ཚོ་གི་གྲོས་འཆར་ག་རེ་ཡིན་ན་རེད་བ། ཨ་ནི་དང་པོ་ཚུད་པ་ལ་དང་པོ་དགག་བྱ་ཡོད་ཟེར་ནས་སྐད་ཆ་དྲི་རྒྱུ་ཡོད་རེད། ཨ་ནི་འདི་གཞི་བཟུང་གཅིག་མཚུངས་ཀྱི་ད་ལན་གྲོས་འཆར་དང་པོ་འདི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བླ་ན་མེད་པ་མཛད་འཕྲིན་དེ་ཐུགས་རྗེ་བཀའ་དྲིན་རྗེས་དྲན་གྱི་དེ་ལ་ཨ་ནི་གྲོས་འཆར་འདི་ལ་ཚུད་པ་ལ་ནི་དགག་བྱ་ཡོད་པས་ཟེར་ནས་འདི་གཅིག་ཁྱེད་རྣམ་པ་དང་པོ་བཀའ་འདྲི་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་སུད་སི་བོད་རིགས་མི་མང་གི་འཐུས་ཚོགས་ཀྱི་འགྲོ་ལུགས་བྱས་པས་ནས་ཚོགས་འདུའི་འགྲོ་སྟངས་ནས་བྱས་བྱས་ནས་ད་ལྟ་བར་དུ་མ་བལྟས་ཚེ་འཁྲུལ་ཡོང་ངེས་སུ་ར་ཅིག་འདུག་ཡིན་ནའི་སྐབས་འཕྲལ་དེ་ཞུ་དགོས་བསམས་ཏེ། ད་ང་ཚོ་མང་ཆེ་ཚང་མ་ལོ་ད་ལོ་གསར་པ་ཡིན་པ་ཡིན་ཙང་ད་དེ་འདྲ་ཅིག་འགྲོ་བཞག་ན་བསམས་སོང་། ད་ཡིན་ནའི་ད་ལྟ་གི་གྲོས་ཆོད་ཀྱི་དེ་ང་ཚོ་གཞུང་འབྲེལ་གྱི་གྲོས་ཆོད་ཆགས་ཡོད་རེད། ག་རེ་ཟེར་ན་འཐུས་མི་རྒྱུན་ལས་ནང་ལོགས་ནས་ བསྣམས་ཕེབས་པ་ཅིག་ཆགས་ཀྱི་འདུག་སྟེ། ཡིན་ནའི་དེ་ལ་རྒྱབ་སྐྱོར་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཚོགས་འདུ་གི་འགྲོ་སྟངས་རྒྱུན་ལས་ཀྱི་ནང་ལོགས་ནས་རྒྱུན་ལས་གཅིག་གིས་རྒྱབ་སྐྱོར་བྱས། དེ་ནས་དགག་པ་ཡོད་པས་ཟེར་བྱས་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་འདི་མར་འགྲོ་བའི་སྐབས་སུ་ཨ་ནི་འཐུས་མི་རེ་རེ་ལ་དུས་ཚོད་ག་འདྲ་འདྲ་ཅིག་གནང་གི་ཡིན་པས། འདི་གའི་དུས་ཚོད་གཏན་འབེབས་ཅིག་བྱས་པ་ཡིན་ན། སོ་སོའི་ངོས་ནས་དགོངས་པ་བཞེས་བསམ་བློ་བཏང་ཡ་ལ་ཁྱད་པར་ཡོད་རེད་བ། ང་ག་འདྲ་ཅིག་ག་ལ་ག་འདྲ་བར་དུ་ཞུ་ཐུབ་ས་རེད་བསམ་ཡ་ཅིག་འོ་འདི་ཅིག་ཞུ་ན་བསམ་སོང་། ཅིག་བྱས་ན་ཐུགས་འགན་སེམས། ལགས་སོ། བཀའ་དྲིན་ཆེ། ཡེ་ཤེས་ཟླ་ལགས། ཨ་ནི་ཁྱེད་ཀྱིས་ཐུགས་བསམ་བཞེས་པ་ནི་ཁོ་རང་ཨ་ནི་དཔེ་མི་སྲིད་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་གཙོ་བོ་དེ་ད་ལྟ་དངོས་གནས་ཁོ་རང་སྤྱི་བཏང་གྲོས་གཞི་གྲོས་འཆར་ག་རེ་བྱས་ན་རྒྱབ་སྐྱོར་ཅིག་གི་ཅིག་རྣམ་པ་ཅིག་ཁོ་རང་ཚོ་གི་རྒྱབ་ལྗོངས་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་ད་ལན་དེ་ང་ཚོ་གཞི་དེ་སྤྱི་མོས་ག་ལ་ཡིན་འདུག་ག་ལ། ཨ་ནི་མ་འགྲིག་པ་མི་འདུག་ཨ་ནི་ཉི་མ་སྒྲོལ་དཀར་ལགས་ཁྱེད་ཀྱིས་ཨ་ནི་རྒྱབ་ལྗོངས་ཅིག་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་པ་ཅིག་དཔལ་ལྡན་ཚོགས་གཙོ་མཆོག་རྒྱབ་སྐྱོར་ཡོད་ཞུ། ལགས་སོ། ལགས་སོ། ངས་ལས་རིམ་ནང་དུ་ཞུ། ལགས་སོ། ཨ་ནི་ད་ལྟ་ད་གིན་ནས་བྱས་བྱས་དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་ཨ་ནི་ད་གིན་ནས་ཚོགས་འདུ་དབུ་བཙུགས་ནས་བྱས་བྱས་ད་ལྟ་བར་དུ་ང་ཚོ་གི་ཚོགས་གཙོ་གིས་བཀའ་མོལ་གནང་པ་ཡིན་ནའི་རེད། ཨ་ནི་ད་གིན་ལས་རིམ་ནང་ལས་རིམ་ཚོགས་ཆུང་ཅིག་བསྐོས་པ་རེད། དེ་ཅིག་ཞུས་པ་ཡིན་ན་ནི་མ་འོངས་པ་ང་ཚོ་ད་དུང་ལོ་གཉིས་འགྲོ་དགོས་དུས་ཨ་ནི་འཐུས་ཚོགས་བཞི་ཙམ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ལས་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཤེས་ན་ཅིག་ཟུར་ལ་ཞུས་པ་ཡིན་ན་མ་འགྲིག་པ་མི་འདུག་སྟེ། དེ་ཡང་སྟབས་བདེ་པོ་མེད་པ་ཅིག་ད་གིན་ལས་རིམ་ཚོགས་ཆུང་བསྐོས་པའི་སྐབས་སུ་ང་ལ་ཅིག་བྱེད་རོགས་བྱེད་ཟེར་བྱས་བྱས་ནས་སྒེར་ལ་འབྲེལ་བ་བྱུང་བ་རེད། སྒེར་གྱི་མོས་མཐུན་ཞུས་ཚར་བ་རེད། ཨ་ནི་ད་ལན་འདི་ང་ལ་ཨ་ནི་ཁྱེད་རང་མོས་མཐུན་ཡོད་པས་ཟེར་སླར་ཡང་བཅར་འདྲི་ཞུ་དགོས་ཡ་ཡོད་མ་རེད། ངེད་ཀྱིས་མོས་མཐུན་ཞུས་ཚར་བ་རེད་པ། ཨ་ནི་མི་གསུམ་བསྐོས་པ་ཡིན་ནའི་མི་གསུམ་གྱི་མི་དེ་མཉམ་དུ་མར་བགྲོ་གླེང་བྱས་བྱས་འཐུས་མི་རྣམ་པ་ཚོ་ལ་འདི་མོས་མཐུན་ཡོད་པས། ལས་རིམ་ཚོགས་ཆུང་ནས་བསྐོས་བཞག་པའི་གི་མི་སྣ་དེ་གས་དེ་མོས་མཐུན་ཡོད་པས་ཟེར་འཐུས་མི་རྣམ་པ་ཚོ་ལ་ཕར་བཀའ་འདྲི་ཞུ་དགོས་རེད་མ་གཏོགས་བྱས་པའི་གི་དོ་བདག་ཁོ་རང་ལ་འབྲེལ་བ་བྱེད་དགོས་ཡ་ཅེས་ཆགས་དགོས་མ་རེད་ཞུ། མ་འོངས་པ་དེ་ཚོ་ཁ་ན་ཐུགས་བསམ་གནང་རོགས་གནང་། ག་རེ་ཟེར་ན་དེ་རིང་ཐད་གཏོང་ང་ལ་འགྲོ་གི་ཡོད་པ་ཡིན་ཙང་ང་ཚོ་ཏོག་ཙམ་ཅིག་གྲ་སྒྲིག་རོགས་བྱེད་དགོས་ཀྱི་ཡོད་རེད་པ། དེ་གཅིག་བྱས། གཉིས་པ་དེ། དེ་རིང་ང་ཚོའི་གི་འཐུས་ཚོགས་ཟེར་ནའི་རེད། གྲོས་ཚོགས་ཟེར་ནའི་འདི་ཚོགས་ཀྱི་ཡོད་རེད། ཨ་ནི་སུ་གིས་བཀའ་མོལ་གནང་པ་ཡིན་ནའི་ལག་པ་བརྡབ་པའི་གི་འདི་ལུགས་སྲོལ་དེ་ཡོད་མ་རེད། ལག་པ་བརྡབ་ཡ་གི་དམིགས་བསལ་གྱི་འདི་ཡོད་པ་ཡིན་ན་ནི་ད་ང་རང་ཚོ་གི་ད་ལྟ་སུད་སི་བོད་རིགས་མི་མང་གི་སྒྲིག་གཞི་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་ལ་གཞི་བཟུང་བྱས་ཀྱིན་བཟོས་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཚོགས་དུས་ང་ཚོ་ཚང་མ་ལོག་གི་ཕལ་ཆེར་ལྟ་གི་ཡོད་རེད་ལ། རྣམ་པ་ཚོས་ཀྱི་ད་ལྟ་ང་རང་ཚོ་ལ་ཡོད་པའི་སྒྲིག་གཞི་དེ་ཀློག་ཡོད་ཀྱི་རེད་བསམ་གི་འདུག་འདི་ལ་ལག་པ་བརྡབ་ཡག་གི་འདི་ཡོད་མ་རེད། ལན་པོ་འདྲ་ཅིག་ཡོད་མ་རེད། ཨ་ནི་སྐར་མ་5་བརྡབ་ཚར་ཡང་ལག་པ་ཅིག་འདུག་ལག་པ་བརྡབ་ཡག་དུས་ཚོད་ག་རེ། དེ་རིང་ང་རང་ཚོ་ལ་དམིགས་བསལ་གྱི་སྐུ་མགྲོན་ཅིག་ཡོད་པ་ཡིན་ན། དམིགས་བསལ་གྱི་སྐུ་མགྲོན་ཅིག་ཡོད་བྱས་བྱས་ནས་འདི་འདྲ་ཅིག་ཁོ་རང་ལ་ཅིག་ངོ་སྤྲོད་བྱས་ཅིག་ཡིན་པ་ཡིན་ན་ནི་ཁོ་ང་རང་ཚོ་ལ་ཅིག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 ་རེད། ཁོ་རང་ལ་དགའ་བསུ་གི་ཆེད་དུ་ཕྱག་བརྡབ་རོགས་གནང་ཟེར་གྱི་དེ་འདྲའི་གི་འགྲོ་སྟངས་ཅིག་ཡོད་རེད་མ་གཞི། ང་རང་ཚོའི་ནང་ལོགས་ལ་བཀའ་མོལ་གནང་པའི་སྐབས་སུ་ཕྱག་དེ་མ་བརྡབ་རོགས་གནང་ཟེར་གྱི་འོ་འདི་ཞུ་ཡས་ལུགས་སྲོལ་ཡོད་མ་རེད་ཞུ་ཡས། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་ད་ལྟ་གོང་དུ་དེ་ནི་དུས་ཚོད་གཏན་འབེབས་གསུངས་སོང་བ། ད་ལྟ་འདིའི་ངོས་ནས་རྒྱ་ཡ་རྒྱ་ད་ལྟ་ང་ཚོ་བསམ་བློ་ཡིད་ལ་ཡོད། བཀའ་མོལ་གནང་། ང་ཚོ་ཕར་ཚུར་སྐད་ཆ་བྱུང་རེད། འདི་ད་ལྟ་ཕལ་ཆེར་རྗེས་ལ་སླེབས་ཀྱི་རེད་བ། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་ང་ཚོ་ད་ལྟ་ཆ་ཤས་ལེན་མཁན་གྱི་གཞི་བཟུང་ཅིག་ལྟ་ནས་རེད་བ། མི་ག་ཚད་འདུག་དེ་ལྟ་ནས་ནི་སྐར་མ་3་བཞག་དགོས་གཉིས་བཞག་དགོས་འདི་སོ་སོ་གི་ངོས་ནས་བར་ད་ལྟ་ང་ཚོ་གི་བསམ་བློ་བཏང་ཡོད་རེད་བ། ད་ཡིན་ན་ཡང་ད་ལྟ་ང་ཚོ་གི་ཨ་ནི་ལས་རིམ་ད་ལྟ་ང་ཚོ་གི་གྲོས་འཆར་དང་པོ་འདི་ཨ་ནི་ད་ཚུད་པའི་ལ་ད་དགག་བྱ་མེད་པའི་ཙམ་གྱི་ཚང་མ་ཚུད་ཚར་རེད། དེ་ཡིན་དུས་ག་ལ་ད་ང་ཚོ་གཏན་འབེབས་བྱེད་ཡ་གི་དེ་ནི་ང་ཚོ་འོས་ཤོག་འགྲོ་ཡ་ཡིན་རེད་བ། དེ་ཡིན་དུས་ག་ལ་ད་གྲོས་གཞི་དང་པོ་འདི་ལ་ཨ་ནི་ཁྱེད་རྣམ་པ་ད་འདི་གཏན་འབེབས་བྱེད་ཡ་ལ་འོས་ཤོག་གི་རེད་བ། ཨ་ནི་ཚང་མ་འོས་པའི་ད་གང་ཅི་ཕྱག་བཅར་རོགས་གནང་ཟེར་བ། དེ་གཅིག་ཡིན། ལགས་སོ། ད་དེ་སྤྱི་མོས་ལ་ཕེབས་སོང་། དེ་ཡིན་དུས་ག་ལ་ང་ཚོ་གི་ལས་རིམ་དང་པོ་དེ་ཨ་ནི་གྲོས་གཞི་གྲོས་འཆར་ད་ལྟ་གཞུང་འབྲེལ་གྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་མཆོག་ལ་ཨ་ནི་སུད་སི་དང་ལིག་ཤིན་ཤི་ཊན་གྱི་བོད་རིགས་མི་མང་གི་ས་གནས་འཐུས་སྐབས་19་གི་དགའ་དད་སྤྲོ་གསུམ་གྱི་སྒོ་ནས་བཀའ་དྲིན་རྗེས་དྲན་གྱི་ཨ་ནི་གྲོས་འཆར་དེ་ད་གཏན་འབེབས་ཟིན་པ་ཡིན་ཟེར་བ་དང་པོ་དེ། ཐུགས་རྗེ་གནང་། ད་གཞུང་འབྲེལ་གྱི་གྲོས་གཞི་གྲོས་འཆར། འདི་སྒང་ལ་ཅིག་ གཅིག་བྱས་ན་ག་ཚོད་ང་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་འདི་སྒང་ལ་འཐུས་མི་རྣམ་པ་དང་སྐར་མ་ག་ཚོད་སྤྲད་ཀྱི་ན་ཅིག་སྤྲད་ནས་འདི་སྒང་ལ་བགྲོ་གླེང་བྱེད་ཡག་གི་དུས་ཚོད་ཞིག་སྤྲད་ཐུབ་ན་དཔེ་ཡག་པོ་འདུག་ཟེར། འདི་ག་གལ་ཆེན་པོ་རེད། ང་ཚོ་རྒྱུན་ལས་ངོས་ནས་སྤྱི་མི་སྒང་ནས་འཁྱེར་ཡོང་བ་རེད། ཨ་ནི་ང་ཚོ་འཐུས་མི་སྒང་ནས་སྤྱི་མི་སྒང་ལ་འགྲོ་བ་རེད། དེ་ཡིན་དུས་ཀྱི་འདི་སྒང་ལ་འདི་ད་བར་ཟིག་མ་རེད། ག་རེ་ཟེར་ན་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོ་འདི་བྱེད་ཀྱི་ཡོད་རེད། མགྲོན་བཅོལ་རྒྱག་གི་ཡོད་རེད། དེ་སྒང་ལ་འཐུས་མི་ཚང་མ་ནང་ནས་ཡང་ཆ་ཤས་ལེན་ནས་ཡོད་སྲིད་པ་རེད། འདི་སྒང་ལ་ལུང་པའི་རྒྱག་ཡ་འདྲ་བོ་དང་དེ་འདྲས་ཡོད་སྲིད་པ་རེད། དེ་གིས་འདི་སྒང་ལ་འཐུས་མི་གང་ག་ལ་གོ་སྐབས་རེ་སྤྲད་ཐུབ་ན་ཡག་པོ་འདུག་ཟེར་དེ་ཞུ་ཡ་ཡིན། ལགས་སོ། འགྲིག་གི་འདུག་ཨ་ནི་རེད་བ། ཨ་ནི་འདི་གྲོས་བསྡུར་བྱུང་ན་མ་འགྲིག་པ་མི་འདུག་དེ་འདུག་ག་ལ། ལས་རིམ་རྣམ་གཞག་ཞུ་ཆོག་པ་བྱས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་ལ་འཐུས་མི་གིས་གསུངས་པའི་དེ་ཨ་ནི་དགོས་མཁོ་ཡོད་མ་རེད་ཞུ་ཡས། ག་རེ་ཟེར་བ་ཡིན་ན་འདི་ང་ཚོ་གི་ད་ལྟ་རང་ཐག་གཅོད་བྱས་བྱས་འོས་བསྡུ་བྱས་བྱས་ཨ་ནི་གྲོས་ཆོད་དེ་ཡར་ཚུད་ཚར་བ་རེད། ཡར་ཚུད་ཚར་བ་དེ་ལས་དེ་ཡང་བསྐྱར་དུ་བསམ་ཚུལ་དང་བགྲོ་གླེང་གནང་ཡ་ཡོད་མ་རེད། ད་གིན་དེ་ལས་རིམ་རྣམ་གཞག་གསུངས་པའི་སྐབས་སུ་ང་ཚོ་གི་འོས་བསྡུ་ཐག་གཅོད་མ་བྱས་གོང་སྔོན་ནས་གསུངས་པ་ཡིན་ན་དགོས་མཁོ་དེ་ཡོད་རེད། ད་ལྟ་ཐག་གཅོད་བྱས་བྱས་ཡར་ཚུད་ཚར་བ་ཅིག་རེད། དེ་གལ་ཆེན་པོ་ཆགས་ཡོད་རེད་ཟེར་གྱི་ནས་འོང་འདི་ཞུ་ཡ། ད་ལྟ་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་གི་དེའི་འོག་ལ་མ་ཨ་ནི་ཡིག་ཆ་མང་པོ་ཞེ་པོ་ཅིག་འདུག་འདིའི་སྒང་ལ་བསམ་ཚུལ་གསུང་ཡ་དགོས་མཁོ་འདུག་ཞུ་ཡ་ཡོད། ཐུགས་རྗེ་ཆེ། ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་འདི་སྒང་ལ་ངས་དགག་བྱ་བཏང་མེད། དགག་བྱ་བྱས་མེད། འདི་གལ་ཆེན་པོ་འདུག་འཐུས་མི་རྣམ་པ་ལ་གོ་སྐབས་སྤྲད་དགོས་ཀྱི་འདུག་འདི་སྒང་ལ་སྣོན་པ་རྒྱག་དགོས་དེ་འདྲ་ཡོད་སྲིད་པ་རེད། འདི་གིས་འདི་སྒང་ལ་བགྲོ་གླེང་བྱེད་དགོས་པ་གལ་ཆེན་པོ་རེད། འདི་གིས་ང་ཚོ་གོ་སྐབས་སྤྲད་རོགས་བྱེད་ཟེར་མ་གཏོགས་ངས་འདི་སྒང་ལ་དགག་བྱ་གང་ཡང་བཏང་མེད། ལག་པ་བཀྱགས་ན་དེ་འགྲིག་མི་འདུག་ལས་རིམ་རྣམ་གཞག་ལ་གསུང་རོགས་གནང་རོགས། ཨ་ནི་དེ་ཅིག་གོ་སྐབས་ཕུལ་གྱི་ཡིན་ཟེར་བ། དཔལ་ལྡན་ཚོགས་གཙོ་མཆོག་དོན་དག་གཞུང་འབྲེལ་གྲོས་ཆོད་དེ་དོན་དག་ཚུད་པ་ལ་ནི་སྤྱི་མོས་ག་རེ་ཟེར་རེད་བསམ་སོང་རེད་བ། ཚུད་ནས་བགྲོ་གླེང་བྱས་ཏེ་དེ་ལ་གཏན་འབེབས་བྱས་པ་ལ་ཡང་སྤྱི་མོས་ཅིག་འགྲོ་སྟངས་གཉིས་ཡོད་རེད་བསམ་གྱི་འདུག་དེ་འདྲ་ད་ཅིག་ངས་དོན་དག་ག་རེ་ཟེར་གྲོས་ཆོད་དེ་ལ་སྤྱི་མོས་དེ་ཡར་ཚུད་པ་ལ་དོན་དག་དགག་བྱ་ཡོད་མེད་དེ་འདི་ཚུད་པ་ལ་ཅིག་སྤྱི་མོས་ལ་ཅིག་རེད་བསམ་སོང་། གལ་ཏེ་ཚུད་ཚར་རེད་བྱས་ལ་ད་ང་ཚོ་བགྲོ་གླེང་བྱས་ཏེ་གཏན་འབེབས་བྱས་པ་ལ་ལག་པ་བརྐྱང་ཡ་ཅིག་ཡོད་རེད་དེ་འདྲ་ཅིག་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ། ལས་རིམ་རྣམ་གཞག་དམིགས་བསལ་ཞུ་ཞིག་ཁྱེད་ཀྱང་རྣམ་གཞག་དེ་དང་པོ་དེ་ཆགས་འདུག་ཞོགས་པ་དཔལ་ལྡན་ཚོགས་གཙོ་མཆོག་དགོངས་པ་རིན་པོ་ཆེ་དེ་གོ་སྐབས་གནང་བར་ཐུགས་རྗེ་གནང་། ཨ་ནི་ད་ལྟའི་གི་དེ་ལ་ད་ལྟ་འདི་གྲོས་བསྡུར་གནང་ཡ་ལ་ཚུད་པ་གཅིག་ལ་ད་ལྟ་ས་འཐུས་གཅིག་གསུངས་སོང་། ད་རང་ལ་ཚུད་ཡོད། ཨ་ནི་དེ་ནས་ང་ཚོ་གི་བགྲོ་གླེང་གནང་གནང་གི་བར་ལ་དེ་ད་མང་པོ་ཅིག་གསུངས་སོང་དགོས་ཀྱི་ཡོད་རེད། ཨ་ནི་འདི་གྲོས་བསྡུར་གནང་ན་ཡག་པོ་མཐོང་གི་འདུག་ཞུ་ཡ་ཡིན། ད་སྤྱི་ཡོངས་ཀྱི་ཆ་ནས་རེད་བ། ང་ཚོ་གི་གྲོས་གཞི་ག་རེ་གཏན་འབེབས་མ་བྱས་གོང་ལ་ང་ཚོ་གི་སྔ་སེ་སེ་ཅིག་ལས་རིམ་རྣམ་གཞག་བཏོན་བྱས་ལག་པ་བཀྱག་ཡ་དང་གྲོས་བསྡུར་བྱས་དཔེ་གལ་ཆེན་པོ་རེད། དེ་འདུག་ག་ད་ད་ལན་སོ་སོ་གི་འགན་དབང་གི་ཐོག་ལ་ད་གང་ཅིའི་གྲོས་ཆོད་དེ་ཡར་གཏན་འབེབས་ཆགས་ཟིན་ན་དེ་ནི་སྤྱི་བཏང་ལུགས་སྲོལ་གྱི་ཁྲིམས་སྒྲིག་གཞིར་བཟུང་གི་ཨ་ནི་ཡང་གྲོས་བསྡུར་བྱས་ཏེ་གོ་སྐབས་མི་འདུག་དེ་འདུག་ལ་དགོངས་འགལ་མེད་པ་ཞུ་གི་ཡིན་པ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ད་གྲོས་འཆར་འདི་ནས་ད་ལྟ་གསུམ་ཙམ་ཡོང་གི་ཡོད་རེད། དེ་ནང་ལ་བརྒྱ་ཆ་ཐུག་གི་འདུག་དེ་ནང་ལ་བཀའ་མོལ་ཞིབ་ཕྲ་ཅིག་བྱས་ན་མ་གསུང་རོགས་གནང་ཟེར། འདི་ཅིག་ཚོགས་གཙོ་ཚོགས་གཙོ་གི་ད་སྒྲིག་གཞི་ཁྱབ་འདི་ཞུ་གི་ཡོད་ཟེར་ནས་བར་དུ་བྱས་གནང་། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་གི་གྲོས་གཞི་གྲོས་འཆར་ཁག་གསུམ་ཞིག་ང་རང་ཚོ་ས་འཐུས་ཚང་མས་གཟིགས་ཡོད་རེད། ཡིན་ནའི་འདི་གྲོས་གཞི་གྲོས་འཆར་གྱི་དོན་ཚན་དེ་ཏོག་ཙམ་ཏོག་ཙམ་ཁག་ཁག་ཡོད་དུས་ཙམ་ནས་ད་ལྟ་བཀའ་མོལ་གྲོས་གཞི་གྲོས་འཆར་དང་པོ་དེ་ག་ལ་བཀའ་མོལ་གནང་མཁན་དེ་གྲོས་གཞི་གྲོས་འཆར་གཉིས་པ་གསུམ་པ་ནང་ལ་བཀའ་མོལ་གནང་ཡ་ཅིག་མ་ཆགས་པ་དེ་འདྲ་ཡོང་མ་སྲིད་པ་ཅིག་མེད་དུས། དེ་ལ་ད་དུང་མུ་མཐུད་ནས་རེ་འདུན་ཞུ་ཡས་ཡིན། གྲོས་དེ་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་དགོངས་ཚུལ་ཡོད་ན་དགོངས་ཚུལ་གསུང་ཡས་གོ་སྐབས་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། ད་དེ་འདྲའི་ཅིག་ད་དངོས་གནས་བྱས་ན་སྤྱི་བཏང་གི་འགྲོ་སྟངས་བྱས་ན་རེད་བ། ང་ཚོ་གི་གྲོས་འཆར་ག་རེ་ཡིན་ན་ལ་གཏན་འབེབས་མ་ཆགས་གོང་ལ་ཡིན་གཅིག་མིན་གཅིག་ཕྱག་བཀྱག་རོགས་གནང་། དེ་ནས་ང་ཚོ་གི་གྲོས་བསྡུར་ལྷོད་པོ་བྱེད་ཆོག་རེད་བ། ད་ཡིན་ན་ཡང་ད་ལྟ་དམིགས་བསལ་གྱི་དེ་ང་ཚོ་གྲོས་འཆར་དང་པོ་བྱས། ཨ་ནི་དེ་ག་ལ་ད་དུང་ང་ཚོ་ད་ད་ལན་སྐབས་19འཐུས་ཚོགས་དང་པོ་ཡིན་འདུག་ག་ལ། ད་དེ་ཉུང་ཤས་ཅིག་ད་གང་ཅི་གྲངས་ཀ་ཅིག་དུས་ཚོད་ཞིག་ལྟ་བྱས་རེད་བ། གོ་སྐབས་ཤིག་སྤྲད་ཀྱི་ཡིན་རེད་བ། ཨ་ནི་དེ་ཡིན་འདུག་ག་ད་གོ་སྐབས་མ་རེད་རང་རེད་ཆགས་ཀྱི་འདུག་ཨ་ནི་འདི་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་དཔེ་མི་སྲིད་གལ་ཆེན་པོ་ཡིན་ཙང་། ཨ་ནི་ད་ལྟ་གི་སོ་སོ་གི་ཐོག་ཅིག་གླེང་གི་ཡིན། ཨ་ནི་དེ་ཡིན་འདུག་ག་ད་ཁྱེད་རྣམ་པ་རྗེས་ལ་དངོས་གནས་ཁོ་རང་གལ་སྲིད་གྲོས་གཞི་གྲོས་འཆར་འདི་གཏན་འབེབས་ཆགས་ཚར་ན་དེ་ནས་ཡང་ཅིག་རྗེས་ལ་ང་ཚོ་གི་ གྲོས་གླེང་བྱས་ཡོད་མ་རེད། འདི་ཅིག་ཁྱེད་རྣམ་པ་དངོས་གནས་ཁོ་རང་ད་ལྟ་ནས་གསལ་རོགས་གནང་རོགས་པ། ཨ་ནི་ལག་པ་དངོས་སུ་བཅར་རོགས་བྱེད་ཟེར། དེ་བཞིན་ད་ལྟ་སྐར་མ། འདི་ག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་གིན་ང་ཚོ་འདི་ལག་པ་བཅར་ཡ་དེ་འདིའི་ནང་ལ་བགྲོ་གླེང་བྱེད་ཆོག་མ་ཆོག་གི་སྐད་ཆ་བྱུང་ཡོད་མ་རེད། འདིའི་ནང་ལ་ཚུད་མ་ཚུད་ཀྱི་སྐད་ཆ་བྱུང་རེད། ཚུད་པ་ལ་ང་ཚོ་སུ་གཅིག་གིས་དགག་བྱ་བྱས་ཡོད་མ་རེད། ཡིན་ན་འདི་སྒང་ལ་བགྲོ་གླེང་བྱེད་དང་མ་བྱེད་དེ་ང་ཚོ་དེ་གཉིས་པ་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་སྤྱི་མོས་སྒང་ནས་འདི་སྒང་ལ་བགྲོ་གླེང་མེད་ཟེར་འཐུས་མི་ཚང་མ་གིས་ལག་པ་བཅར་ཡིན་ན་བགྲོ་གླེང་ཡོད་མ་རེད། ད་གིན་ང་ཚོ་དེ་གཏན་འབེབས་བྱས་དེ་འདི་རེད་ལ་ཡིན། ཡར་ཚུད་ཡ་ལ་ལག་པ་བཅར་རེད། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་དེ་ལས་རིམ་གནང་ཤག་མེད། ཕྱི་ནང་གསལ་བཤད་ཡིན། ག་རེ་ཟེར་ན་ད་དེ་ན་ང་ཚོ་གྲོས་ཆོད་དང་པོ་ལ་ཕེབས་ཡོད་དུས་ཙམ་པ་ལ་དེ་གྲོས་ཆོད་ན་གཉིས་པ་གསུམ་པ་བཞི་པ་འདུག་སེ་མར་ཕེབས་ཡོད་དུས། ད་དུང་ད་ལྟ་གོང་དུ་བཀུར་འོས་འཐུས་མི་གསུང་ཡ་བྱས་ན་ལས་རིམ་རྣམ་གཞག་ནང་ལོགས་ལ་ད་ལྟ་དེ་གྲོས་ཆོད་ཚུད་ཚར་བ་སྤྱི་མོས་གཏན་འབེབས་བྱས་ཚར་བའི་རྗེས་ལ་བགྲོ་གླེང་དེ་ཡར་གྲོས་ཆོད་དེ་བགྲོ་གླེང་ནང་ཚུད་པ་གི་དེ་ངོས་ལེན་ཞུ་གི་ཡོད། བགྲོ་གླེང་ནང་ཚུད་ཚར་བའི་མཇུག་གུ་ལ་ཨ་ནི་གཞི་ནས་ཡང་གྲོས་ཆོད་ད་ལྟ་བཀུར་འོས་ཁོང་གི་འཐུས་མི་གིས་གསུངས་པ་ནང་བཞིན་ཨ་ནི་སྡེ་ཚན་གཉིས་པ་ལས་འཆར་གཉིས་པ་ནང་དེ་འདུག་སེ་ཕེབས་ཡོད་པ་གོམ་པ་གཉིས་པ་ནང་ཕེབས་དགོས་རེད། དེ་དུས་གོང་དུ་འབོད་སྐུལ་ཞུ་བ་ནང་བཞིན་འཐུས་མི་རེ་རེ་ལ་སྐར་མ་གཉིས་གསུམ་བཏང་ན་མ་འགྲིག་པ་མི་འདུག་ཞུ། ལགས་སོ། ཐུགས་རྗེ་གནང་། སྤྱིར་བཏང་གི་ད་ཚོགས་གཙོ་གི་ཨ་ནི་ཁོ་རང་མ་འཁྲུལ་བ་གཞི་བཟུང་དང་པོ་དེ་ལ། གྲོས་འཆར་འདི་ཡར་འཁྱེར་འདུག་ག་ཚུད་པའི་དགག་བྱ་ཡོད་པའི་དང་པོ་འདི་གཅིག་ཁ་གསལ་བོ་ཅིག་ཞུ་རྒྱུ་བྱུང་རེད་པ། ཨ་ནི་འདི་ཅིག་གཉིས་པ་འདི་ང་ཚོ་གི་ད་གཏན་འབེབས་ཆགས་ཡ་ལ་ནི་ངེད་ཀྱི་ཁ་གསལ་བོ་ཅིག་བཀའ་འདྲི་ཞུ་ཡི་བྱས་ན་པ་དེ་འདུག་ག་ལག་པ་ཅིག་ད་ཏག་ཏག་ཅིག་འདི་ཅིག་གལ་སྲིད་བསྡད་ན་ཡག་པོ་འདུག་ད་ཡིན་ན་འགྲིག་གི་འདུག་ད་འདི་ལ་བགྲོ་གླེང་མེད་པ་བྱས་རེད་པ། ཨ་ནི་དེ་འདུག་ག་ལ་ད་ད་ལན་ཆ་ཤས་ལེན་ཡག་པོ་ཅིག་ད་འདི་ལག་པ་བརྐྱང་རོགས་གནང་ཟེར་བ། ཨ་ནི་དེ་གི་མི་ག་ཚད་ཀྱིས་ཆ་ཤས་ལེན་ཡག་གི་དེ་ཅིག་ང་དུས་ཚོད་ཅིག་གཏན་འབེབས་བྱེད་ཀྱི་རེད་པ། ཨ་ནི་དེ་འདུག་ཐུགས་རྗེ་གནང་། ཆ་ཤས་ལེན་མཁན་ལག་པ་ཞིག་བཞག་གནང་བ། ལགས་སོ། དེ་ནས་སྐར་ཆ་གསུམ་གསུམ་ཡིན་པ། ཐུགས་རྗེ་གནང་། ཨ་ནི་འདི་བཞུགས་དགོས། སྨོན་ལམ་གོང་འཕེལ་དང་། ལགས་སོ། དེ་ནས་ད་སྐར་ཆ་གསུམ་གསུམ་ཡོད། ཨ་ནི་འཐུས་མི། ཨ་ནི་ཞུ་ད་ལ་སྐར་མ་གསུམ་དབང་འཛིན་བྱུང་ན། དང་པོ་དེ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆ་ཤས་ལེན་མཁན་ཞེ་དྲག་མེད་ཡོང་དུས་ཙ་ནས་ཨ་ནི་འདི་གི་ས་ཆ་མང་པོ་ཅིག་ཆ་ཤས་ལེན་གྱི་ཡིན། ད་ད་ལྟ་གོང་ལ་ཚོགས་འདུ་གི་འགྲོ་ལུགས་སྐོར་ལ་ཞེ་པོ་ཅིག་ཕར་བཤད་རེས་བྱས་པས་ནས་ང་ཚོ་ཚོགས་འདུ་དེ་མང་འགྲོ་ཐུབ་ས་མ་རེད། ཨ་ནི་གཞུག་གུ་ང་རང་ཚོ་སྐད་ཆ་ལྷོད་ལྷོད་བྱས་ནས་ཞུ་ཆོག་ཡ་བྱས་པས་ང་རང་ཚོ་ག་དུས་ནས་བསྡད་ཡོད་རེད་པ། ཨ་ནི་ད་ལྟ་གྲོས་འཆར་འདི་ལ་རྒྱབ་སྐྱོར་བརྒྱ་ཆ་100་ནས་100་ཞུ་གི་ཡོད། ཞུ་དགོས་ཡ་དེ་ད་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཟེར་དུས་ཙ་ནས་ང་རང་ཚོ་བོད་མི་ས་ཡ་དྲུག་གི་ཨ་ནི་ལྟ་བའི་མིག་ཨ་ནི་ཁོག་པའི་སྙིང་ཚེ་འདི་ཕྱི་གཉིས་ཀྱི་བླ་མ་ཅིག་ཆགས་ཡོད་དུས་ཙ་ནས་ད་དེ་ལས་གལ་ཆེ་ཅིག་ང་རང་ཚོ་ལ་ཡོད་མ་རེད། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚང་མ་ལ་དེ་ལས་རྩ་ཆེ་ཡ་ཅིག་མེད་ཡོད་དུས་ཙ་ནས་འདི་ལ་ག་རེ་ཞབས་ཕྱི་ཞུ་དགོས་བྱུང་ནས་ང་རང་ཚོ་གི་ཞུ་དགོས་ཡ་དེ་ཆགས་ཀྱི་ཡོད་རེད། ང་ཚོ་བོད་མི་ད་རྒྱ་མི་གི་གསར་འགྱུར་བཟོ་རོགས་ཅིག་དང་འདི་པ་ནས་ཅིག་ག་རེ་ཟེར་ད་ང་རང་ཚོ་གི་ཆོས་ཕྱོགས་ནས་བྱས་པས་ནས་ཁོ་རང་ཚོ་ལ་མ་འགྲིག་པའི་དེ་འདྲའི་རིགས་ཅིག་མ་བྱས་མང་ཆེ་ཅིག་བརྒྱ་ཆ་100་ནས་100་ཨ་ནི་དད་པ་ཡོད་མཁན་ཅིག་དང་བརྩི་བཀུར་ཡོད་མཁན་ཅིག་དང་གུས་ཞབས་ཡོད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ལྟའི་གི་ཆ་ནས་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་ལ་ཕེབས་འགྲོ་གི་ཡོད་རེད། ད་ཟླ་བ་ཁ་ཤས་ཅིག་ལ་དགུང་ལོ་90་རེད། དགུང་ལོ་60་དེ་འདྲ་ཆགས་ཚར་བ་རེད། ཁ་སང་ང་རང་ཚོ་སྐལ་བ་བཟང་བ་ཅིག་ལ་ཨ་ནི་ད་ང་རང་ཚོའི་ལས་འགུལ་གཞན་ནས་བྱས་བྱས་ནས་ཨ་ནི་ཐེངས་མ་གཉིས་མཇལ་ཡ་བྱུང་བ་རེད། ཐེངས་མ་གཉིས་ཞབས་ཕྱི་ཞུ་ཡ་བྱུང་བ་རེད། ཨ་ནི་ཁ་སང་སྐུ་བགྲེས་པོ་གི་ཨ་ནི་རྣམ་པ་སྟོན་ཡོང་དུས་ཙ་ནས་ང་རང་མང་ཆེ་གི་དེའི་ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ནང་བཀའ་མོལ་གནང་པའི་སྐབས་སུ་མང་ཆེ་གི་སེམས་ནང་ལོགས་ལ་ནམ་རྒྱུན་དང་མ་འདྲ་བའི་གི་ཚོར་སྣང་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་མང་ཆེ་གི་མིག་ཆུ་ཤོར་དགོས་ཡ་གི། ད་ང་རང་ཚོ་བོད་ལ་ད་ལྟ་དེ་མི་ཡུལ་ལུང་པ་ལ་ང་རང་ཚོ་དེ་མི་27་དེ་འཛོམས་དགོས་ཡ་དེ་ལུང་པ་འདི་འདྲ་ཅིག་ལ་ཁང་པ་འདི་འདྲ་ཅིག་ལ་འཛོམས་དགོས་ཡ་དེ་ག་རེ་བྱས་པ་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་བགྲེས་པོ་དེ་འདྲ་ཕེབས་ཚར་ད་དུང་མི་ཡུལ་བཞུགས་དགོས་ཡ་དེ་ག་རེ་ཆགས་པ་རེད། ང་རང་ཚོ་ལ་ལུང་པ་མེད་པ་རེད། བོད་ལ་རང་ལུས་མེར་སྲེག་བཏང་དགོས་རེད། དཀའ་ངལ་དེ་འདྲ་ཅིག་འཕྲད་དགོས་རེད། ཁོང་གིས་དགུང་ལོ་60་70་གི་རིང་ལ་ཡ་སྐུ་ལས་བསྐྱོན་བྱས་ནས་དེ་འདྲ་ཅིག་རྩ་ཆེན་པོ་ཆགས་ཡོད་དུས་ཙང་ནས་འདི་ལ་ང་རང་ཚོ་གི་ད་རེས་གྲོས་ཆོད་འདི་ལ་རྒྱབ་སྐྱོར་དང་ཨ་ཅང་ཅང་ཨ་ནི་ཉམ་ཆུང་ནས་ང་རང་ཚོ་ཁ་མཁས་པོ་མེད་པ་བྱས། དད་པ་ཡོད་མདོག་མདོག་མེད་པ། ཆོས་མ་ཤེས་བཞིན་དུ་ཆོས་ཤེས་མདོག་ཆབ་སྲིད་མ་ཤེས་བཞིན་དུ་ཆབ་སྲིད་ཤེས་མདོག་བྱས་བྱས་ནས་འདི་པ་ལ་ཆབ་སྲིད་རགས་པ་ཕྲ་ཡ་བཟོ་རོགས། ལུང་ཚན་དགའ་དང་མ་དགའ་ཟེར་ཡ་བཟོ་རོགས། ཁྱོད་ལ་ཁྱོད་ཕར་རེད་ང་ཚུར་རེད་ཟེར་ཡ་བཟོ་རོགས། དེ་འདྲའི་སྒང་ལ་རྣམ་པ་དུ་མ་མཁས་པ་བྱས། གྲོས་འཆར་གཞིར་བཟུང་གིས་རྒྱལ་བ་རིན་པོ་ཆེ་ལ་དད་བཀུར་བརྩི་བཀུར་ཡོད་པ་ཡིན་ན་ནི་ཁ་སང་རྒྱལ་བ་རིན་པོ་ཆེ་ཡིས་ཕ་གིར་བཀའ་སློབ་ག་རེ་གནང་སོང་། བསམ་པ་བཟང་པོ་དེ་གལ་ཆེ་ཤོས་རེད། བསམ་པ་སྐྱིད་པོ་དེ་གལ་ཆེ་ཤོས་རེད། ཁོང་ཡིན་པ་ཡིན་ན་ཞོགས་ཀའི་ཆུ་ཚོད་4་པ་ནས་ཡང་བཞེངས་བྱས་ནས་ཨ་ནི་བྱམས་ཆོས་ཀྱི་གསན་དགོངས་ཀྱི་ཡོད། བསམ་པ་ལྷོད་ལྷོད་བྱེད་སྐྱིད་པོ་འདུག་རྣམ་པ་ཚོས་དེ་ནང་བཞིན་གནང་རོགས་གྱིས་ཟེར་གྱི་འདུག་ད་ད་རེས་ང་རང་ཚོའི་མི་27་དེ་གི་ནང་ལོགས་ལ་ཨ་ནི་སུད་སི་བོད་རིགས་མི་མང་གིས་ལོ་3་གི་རིང་ལ་ལས་ཀ་མཉམ་དུ་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཆོལ་ཁ་གསུམ་གྱི་མི་ཡོད་རེད། བོད་ནང་ལོགས་ནས་མི་ཡོད་རེད། ང་རང་ཚོ་གི་བཙན་བྱོལ་ནང་ལོགས་ས་འཚར་ལོངས་བྱུང་བའི་གི་ང་རང་ཚོ་དེ་མི་27་དེ་ནང་ལོགས་འཛོམས་ཡོད་རེད། མདོ་དོན་ཡང་ནི་ང་རང་ཚོ་ཟམ་པ་གཅིག་སྒང་ལ་འགྲོ་མཁན་རེད། དེ་ཡོད་དུས་ཙང་ནས་ལོ་3་གི་རིང་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་གཞིར་བཟུང་གིས་བསམ་པ་གཅིག་སྒྲིལ་བྱས་ཀྱང་ང་ཚོ་སྤྱི་པའི་གི་མི་ཡིན། སྤྱི་པའི་གི་ལས་ཀ་བྱེད་དགོས་ཀྱི་ཡོད་ཟེར་བྱས་ནས་བསམ་བློ་འཁྱེར་བྱས་ནས་ཕྱག་ལས་གནང་བྱས་ནས་བཀའ་མོལ་གནང་དགོས་ཀྱི་རེད་མ་གཏོགས་སྤྱི་པའི་གི་ང་ཕར་ལ་དགའ་གི་ཡོད། ང་ཚུར་དེ་ལ་དགའ་གི་མེད་ཟེར་བྱས་ནས་དེ་འདྲའི་གི་རྣམ་འགྱུར་ཅིག་འཁྱེར་བྱས་ནས་སྡིངས་ཆ་འདི་སྒང་ལ་རྣམ་འགྱུར་བསྟན་པ་ཡིན་ན་ནི་སྐྱབས་མགོན་རིན་པོ་ཆེ་ལ་ད་རེས་ཀྱི་གྲོས་ཆོད་འཁྱེར་ཡོད་པ་དེ་ལ་རྒྱབ་སྐྱོར་བྱས་པ་དེ་ལ་ལས་རྒྱུ་འབྲས་ཀྱི་དག་གི་མ་རེད་ཟེར་བྱས་ནས་འོ་འདི་ཞུ་ཡ་ཡིན། ལོ་3་གི་རིང་དེ་ལ། ཡ་མཐོ་ཙམ་དམའ་ཙམ་མེད་པ་ཅིག་སྤྱི་པའི་རང་གི་བསམ་བློ་འཁྱེར་བྱས་ནས་སྤྱི་པའི་རང་དེ་ཨ་ནི་གཙོ་བོ་བྱས་བྱས་ནས་ཨ་ནི་ཕྱག་ལས་གནང་རོགས་བྱེད་ཟེར་བྱས་ནས་འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ད་ཧ་བི་ཅེ། ཨ་ནི་གྲོས་འཆར་གྱི་བསམ་ཚུལ་གཉིས་པ་ཨ་ནི་གང་ཅིག་ལ་ཅིག་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ད་ད་ལྟ་གོང་དུ་ང་རང་ཚོ་ས་འཐུས་གཅིག་གིས་གསུངས་སོང་། སྤྱིར་བཏང་གྲོས་གཞི་གྲོས་འཆར་ནང་ལ་ཡིག་ཐོག་ཐོག་ནས་བཀོད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཤོག་གུ་སྒང་ལ་ད་རབ་དང་རིམ་པ་བཀོད་པ་བྱུང་ཡོད་རེད། ལག་ལེན་ལ་འཁྱེར་གྱི་ཡོད་རེད་ཟེར་ན་མར་འཁྱེར་མཁན་རིགས་གཅིག་ཡོད་རེད། གྲངས་ཀ་ཉུང་བ་རེད། ཡིན་ནའི་རིགས་གཅིག་ཡོད་རེད། དེ་ཟེར་དུས་ང་ཚོས་ལོ་ལྟར་རེ་བཞིན་ཤོག་གུ་སྒང་ལ་ཕབ་ནས་ཨ་ནི་ང་རང་ཚོ་གིས་དགའ་དགའ་སྤྲོ་སྤྲོ་བྱས་ནས་ཅིག་ད་རེས་ཞེ་པོ་ཅིག་བྱས་པ་ཡིན་ཟེར་མ་བསམ་པའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཉེ་བའི་ཆར་ལ་མཚན་སྨད་དངོས་གནས་ཁོ་རང་ཨ་མཆོག་ནང་ལ་མ་ཤོང་ཡ། སྙིང་ནང་ལ་མ་ཤོང་ཡ་གི་མཚན་སྨད་ཞུས་པ། ས་གནས་དེ་བཞུགས་ཀྱི་མེད་པ་ཡིན་ནའི་ས་གནས་ཕྱི་ལ་བསྡད་ཀྱི་ཡོད་པ་ཡིན་ནའི་དུས་ཚོད་སྒང་ལ་ང་རང་ཚོ་སུད་སི་ལིག་ཊེན་ཤི་ཊའིན་བོད་མི་མང་སྒྲིག་འཛུགས་ཀྱི་འཐུས་མི་རྣམ་པ་ཚོས་ཀྱི་མི་མང་གི་ཚབ་བྱས་ནས་དེ་བཀའ་མོལ་གནང་གི་ཡོད་དུས། དེའི་ཐོག་ལ་ང་ཚོས་ཀྱི་ལག་བསྟར་ག་རེ་འཁྱེར་གྱི་ཡིན་པས། དེའི་ཐོག་ལ་ང་ཚོས་ཀྱི་གདོང་ལེན་ག་འདྲས་གནང་གི་ཡིན་པས། འདི་ང་ཚོས་ཀྱི་ཡིན་གཅིག་མིན་གཅིག་ཅིག་ཡིག་ཐོག་ཐོག་ནས་ཡིན་ནའི་ངག་ཐོག་ཐོག་ནས་ཡིན་ནའི་འདི་གནང་དགོས་འདུག་མ་གཞི་ཡང་དེ་ལ་ཡིན་ནའི་ཀྱི་ཆོལ་ཁའི་དབྱེ་བ་སྤེལ་གྱི་མེད། ཚོགས་པ་སྐྱིད་སྡུག་གི་དབྱེ་བ་ཡང་སྤེལ་གྱི་མེད། ཡིན་ནའི་བོད་མི་གཅིག་ཡིན་དུས་རྩམ་ཟན་གཅིག་ཡིན་དུས་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་མེད་པ་གི་མི་མེད་དུས་ཙང་ནས་ཨ་ནི་བཀའ་དྲིན་བསམ་ཤེས་གནང་གི་ཡོད་ན་སྐྱབས་མགོན་རིན་པོ་ཆེ་ལ་གུས་བརྩི་ཞུས་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ང་ཚོ་ལ་ནམ་ཡང་རྒྱ་མི་གིས་དགོས་ཡ་གི་ལས་ཀ་དེ་བྱེད་ཀྱི་ཡོད་ན་དེ་ལ་གདོང་ལེན་གནང་དགོས་འདུག་གདོང་ལེན་གནང་སྟངས་དེ་ག་འདྲས་གནང་མ་གནང་དང་ག་རེ་གནང་མ་གནང་དེ་ཨ་ནི་འཐུས་མི་ཚོས་ཀྱི་ཚོགས་གཙོ་གཞོན་པ་ཞུ་བ་ལ་ཨ་ནི་ང་ཚོ་ཐག་གཅོད་གནང་བྱས་ནས་ཨ་ནི་ཏན་ཏན་ང་ཚོའི་རྣམ་འགྱུར་ཤུགས་ཆེན་པོ་ཅིག་ཡིན་གཅིག་མིན་གཅིག་སྟོན་དགོས་ཀྱི་འདུག་ཟེར་ལབ་ནས་འདི་ཨ་ནི་ས་འཐུས་འདིའི་ནང་ལ་ཞུ་འདོད་བྱུང་སོང་། འདི་དང་ད་རེས་གྲོས་ཆོད་གྲོས་འཆར་ལ་ད་ཡིན་དང་ཡིན་རྒྱབ་སྐྱོར་ཡོད་ཟེར་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་གྲོས་ཆོད་ཀྱི་རྒྱབ་སྐྱོར་གྱི་ཆ་ཤས་ལེན་མཁན་གསུམ་པ་དེ་ནང་ལ། དཔལ་ལྡན་ཚོགས་གཙོ་མཆོག་ད་སོ་སོ་སྒེར་གྱི་ཞུ་འདོད་པ་མང་པོ་ཅིག་སྒང་ནས་ཕྱག་རོགས་རྣམ་པ་གཉིས་ཀྱིས་ཞུ་ཚར་ཤག་ད་ནང་བཞིན་གྱི་ད་རེས་ཀྱི་འདི་གྲོས་གཞི་གྲོས་ཆོད་འདི་དཔེ་དེ་གལ་ཆེན་པོ་ཞིག་རེད་ཤག་ཡིག་ཐོག་ལ་དཔེ་ཡག་པོ་ཞུ། ཧ་ལས་པ་དཔེ་ཡག་པོ་སྤེལ་ཤག་བོད་པ་ནང་བཞིན་གྱི་ནི་ང་ཚོ་ལག་བསྟར་བྱེད་ཐུབ་ཀྱི་རེད་པས་ཟེར་ཏེ། དེ་ང་ཚོ་གི་དྲི་བ་ཅིག་རེད་ཤག་དེའི་ནང་ལ་བཀའ་དྲིན་རྗེས་དྲན་ཟེར་གྱི་འདུག་ཨ། བཀའ་དྲིན་རྗེས་དྲན་ཟེར་དེ་གི་བཀའ་དེ་བརྩི་དགོས་ཀྱི་ཡོད། དྲན་དགོས་ཀྱི་ཡོད་རེད། དེ་རྗེས་སུ་དྲན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཀྱི་ང་ཚོ་བཀའ་དྲིན་རྗེས་དྲན་ཡིག་ཐོག་གཅིག་པུ་ནས་ཞུ་ཡ་ཡིན་པས། འོ་དེ་གི་ད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རྗེས་དྲན་ཞུ་དུས་ཀྱི། ད་ ད་ལྟ་གི་ཛ་དྲག་གི་གནས་སྐབས་དུས་ཚོད་འདི་ལ་ད་སྒང་ནས་ཞུས་ཟིན་པ་རེད། ཡིན་ནའང་འདི་སྒང་ལ་བསྐྱར་ཟློས་བྱེད་ཀྱི་མེད། དེ་ཡིན་དུས་ཀྱི་ག་རེ་ཟེར་དགོས་རེད། ད་ང་ཚོ་སོ་སོ་གི་རེ་བ་ཞེ་པོ་ཅིག་བྱེད་ཡིན། ད་རེས་འདི་སྒང་ལ་རྒྱུན་ལས་རྣམ་པ་གིས་ད་ག་རེ་ཟེར་དགོས་རེད། ད་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ང་ཚོ་ཉན་མ་ཐུབ་ཡ་དེ་འདྲ་ཞིག་ཞུས་ཡོད་རེད། ཞུས་ཡོད་རེད། དེའི་སྒང་ལ་ག་རེ་ཟེར་དགོས་རེད། ད་ཅིག་གྲོས་གཞི་གྲོས་ཆོད་འདྲ་བོ་ཅིག་འཁྱེར་ཡོང་གི་རེད་བསམ་སོང་། ད་ཡིན་ནའང་དེ་འཁྱེར་མི་འདུག་དེ་བློ་འཕེལ་ཡོད་ཟེར། ཡོད་ཟེར། ཡིན་ནའང་ཕྱི་དྲགས་ཡོད་མ་རེད། ད་དུང་ཡིན་ན་འཁྱེར་ཡོད་རེད། འཁྱེར་ཡོད་ན་ནི་དངོས་གནས་བཀའ་དྲིན་ཆེ་ཟེར་ཞིག་ཞུ་ཡ་ཡིན། འཁྱེར་ཡོད་ན། དེ་ནང་བཞིན་གྱི་ག་རེ་ཟེར་དགོས་རེད། ང་ཚོ་མ་འོངས་པ་ལ་དེ་འདྲའི་རིགས་མ་ཡོང་བ་གི་ཆེད་དུ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་འོ་དེ། ད་མང་པོ་ཞུ་གི་མེད། སྒང་ལ་ཞུས་ཟིན་པ་རེད། ད་རང་གི་སྒང་གི་རྣམ་པ་གཉིས་ཆ་གིས་གསུངས་པ་དེ་ལ་རྒྱབ་སྐྱོར་ཡོད། ཐུགས་རྗེ་གནང་ལབ་ཡིན། ད་མ་འོངས་པ་ལ་ང་ཚོ་འདིའི་རིགས་དེ་ཡོང་བ་ཡིན་ན་ང་ཚོ་ག་འདྲའི་འདྲ་བོ་ཅིག་བྱེད་དགོས་ཀྱི་འདུག་ད་ང་ཚོ་གཅིག་མ་བྱས་ན་ངན་པ་ལ་ལང་ཤོར་ཟེར་དེ་ཡོང་གི་ཡོད་ཀྱི་བཟོ་འདུག་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་གཅིག་དེ་འདྲ་མུ་མཐུད་ནས་སླེབས་ཡོང་གི་འདུག་དེ་ཡིན་དུས་ཀྱི་མ་འོངས་པ་ལ་ང་ཚོ་འདིའི་སྒང་ལ་ཡིན་གཅིག་མིན་གཅིག་སུད་སི་བོད་རིགས་མི་མང་གི་ངོས་ནས་ཡིན་གཅིག་མིན་གཅིག་འདིའི་སྒང་ལ་ག་རེ་ཟེར་དགོས་རེད། བསྒྲགས་གཏམ་སྤེལ་དགོས་ན་འགྲིག་གི་རེད། ས་གནས་ཡུལ་ཁྲིམས་དང་མཐུན་པའི་སྒང་ནས་ག་རེ་བྱེད་དགོས་ཀྱི་ཡོད་ན་ཅིག་བྱེད་དགོས་ཀྱི་འདུག་ཟེར་ཏེ་ད་རེས་ཚོགས་ཐུན་འདིའི་སྒང་ནས་རྒྱུན་ལས་རྣམ་པ་དང་ཚོགས་གཙོ་གཞོན་ཚང་མ་ལ་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཆ་ཤས་ལེན་མཁན་གསུམ་པ་དེ་ནི་གཉིས་པ་རྣམ་དག་ཆགས་ཀྱི་འདུག་ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་གནང་། དེ་དང་ད་དེ་འདྲ་སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་བཀའ་དྲིན་རྗེས་དྲན་དང་བསྟུན་པའི་ཁ་ཚུར་ད་ང་རང་ཚོ་དེ་རྒྱུན་ལས་ཡིན་འདུག་སེ་གྲོས་ཆོད་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞིག་དང་རྒྱབ་སྐྱོར་ཞུ་ཡིན། དེ་དང་དེ་ད་གང་ལ་མ་དེ་ད་ང་རང་ཚོ་དེ་ཁ་ཚུར་ད་འཐུས་མི་གསུམ་ཡིན་དུས་བཀའ་མོལ་གནང་སོང་། ད་མང་ཆེ་ང་ཚོས་ཞུ་འདོད་པ་དེ་ཚང་མ་གནང་སོང་། དེ་ཚོ་ཚང་མ་ལ་རྒྱབ་སྐྱོར་ཡོད་པའི་ཐོག་ནས་དེ་ད་ཡིག་ཐོག་ལ་ཕབ་པ་ནང་བཞིན་ང་རང་ཚོ་ད་དེ་ལག་ལེན་འཁེལ་ལ་ངེས་པར་དུ་ང་རང་ཚོ་དེ་ག་རེ་ཟེར་ད་དེའི་ནང་ལ་ཅིག་གྲོས་ཆོད་འདྲ་བོ་ཞིག་ཞོག་ཐུབ་ན་ཡག་པོ་འདུག་ཟེར་འོ་དེ་ཅིག་ཞུ་ཡ་ཡིན། ལྷག་པར་དུ་ད་ང་རང་ཚོ་སྐྱབས་མགོན་དགུང་ལོ་བགྲེས་པོ་ཞེ་པོ་རེད་དེ། ད་ང་ཚོ་ཡུ་རོབ་ལུང་པ་གཞན་དག་དང་མ་འདྲ་བ་ང་རང་ཚོ་སུད་སི་ནང་ལོགས་ལ་ད་དངོས་གནས་ཡིན་ད་ད་ལོ་སྐལ་པ་བཟང་པོ་སྐྱབས་མགོན་རིན་པོ་ཆེ་ཨ་རིར་ཕར་ཕེབས་དུས་སུད་སི་ལ་བཞུགས་ཡོད་རེད། ཚུར་ཕེབས་དུས་ཞུ་རེད། ང་རང་ཚོ་སྐྱབས་མགོན་ག་རེ་ཟེར་ད་མི་མང་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་དེ་ཚོ་གནང་དུས་ཙམ་པ་ལ་ཧ་ལས་པའི་ད་སྐྱབས་མགོན་རིན་པོ་ཆེ་ད་ང་རང་ཚོ་ཚང་མ་འཁྲིས་ལ་བཅར་ཡ་རག་དུས་ཙམ་པ་ལ་དགུང་ལོ་བགྲེས་པོ་ཞེ་པོ་དེ་ལ་ཕེབས་དུས་ཙམ་པ་ལ་སྐུ་ངལ་ཞེ་པོ་འདུག་ཨ། དེ་དུས་ཙམ་པ་ལ་ད་ད་དུང་ག་རེ་ཟེར་ཁ་ཤས་ཡིན་ད། མཚན་སྨད་ག་རེ་ཟེར་ད་ལྟ་གང་ལ་ཞུས་པ་ན་ཡང་ད་ང་རང་ཚོ་དེ་ཚོ་ཉན་ཐུབ་མི་འདུག་བྱས་ཙང་དེ་འདྲའི་ཐོག་ལ་ངེས་པར་དུ་ང་རང་ཚོ་ད་ཅིག་ང་རང་ཚོ་ངོས་ནས་ཅིག་མ་བྱས་པ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་དེ་སྐད་ག་རེ་ཟེར་མཚན་སྨད་ཞུ་དེ་མང་དུ་མང་དུ་འགྲོ་གི་འདུག་དེ་འདྲ་སོང་ཙང་དེ་ང་རང་ཚོ་དེ་ས་གནས་འཐུས་ཚོགས་དེའི་ཐོག་ནས་དེའི་ཐོག་ལ་གདོང་ལེན་ཡག་པོ་ཅིག་ད་གང་ག་ཁྲིམས་དང་མཐུན་པའི་ག་རེ་གནང་ཡ་ཡོད་ན་ཅིག་གནང་རོགས་གནང་ཟེར་དེ་འདྲ་ཅིག་ཞུ་བ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ལྟ་ང་ཚོ་འཐུས་མི་རྣམ་པ་རྒྱུན་ལས་ཁོང་རྣམ་པ་བཞི་གིས་དེ་ནི་རྒྱུན་ལས་བསམ་ཚུལ་སྤེལ་བ་ཐུགས་རྗེ་གནང་། ཨ་ནི་དངོས་གནས་ད་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དེ་དངོས་གནས་ཁོ་རང་དཔེ་མི་སྲིད་རྩ་ཆེན་པོ། དེ་ནང་བཞིན་ད་ད་ལན་ང་ཚོ་གི་དགུ་སྟོན་གྱི་དེ་འདྲའི་སྲུང་བརྩི་ཅིག་ད་ལོ་གང་ཚ་ཅིག་ཨ་ནི་ང་ཚོ་བོད་གཞུང་གི་ཡིན་ན་རེད། དེ་ནང་བཞིན་ང་ཚོ་ཡུ་རོབ་ཀྱི་ཁ་སང་གྲོས་འཆར་ནང་ཡིན་ན་རེད། དེ་ནང་བཞིན་རྒྱ་ཆེ་རྣམ་པ་གི་ད་དགོངས་གཞི་གསུངས་པ་ནང་བཞིན་གྱི་དེ་ད་ང་ཚོ་གྲོས་བསྡུར་ཡོང་གི་རེད་ལ། ཨ་ནི་མ་འོངས་པ་ཚོ་ལག་བསྟར་གནང་ཡག་དང་རེད་པ། དེ་འདྲའི་ཅིག་ང་ཚོ་གི་ཨ་ནི་གཙོ་བོ་ད་ལྟ་ང་ཚོ་བཀའ་འདྲི་ཞུ་གི་ཞུ་གི་ཕ་ཨ་ནི་ཅིག་དོན་ཁང་བརྒྱུད་ནས་ད་བོད་གཞུང་དང་དེ་ནང་བཞིན་ད་ལྟ་ང་ཚོ་གི་འཐུས་མི་ནང་ལོགས་ས་གཉིས་ས་བདུན་གྱི་ཚོགས་འདུ་ནང་རབ་དང་རིམ་པ་སླེབས་ཀྱི་རེད། ཨ་ནི་དེའི་ཐོག་ལ་ང་ཚོས་དངོས་གནས་གྲོས་མོལ་དངོས་གནས་ག་འདྲས་བྱེད་དགོས་འདུག་དེ་ཚོ་ཅིག་ལག་བསྟར་གནང་ཡ་ལ་ཨ་ནི་ང་ཚོ་དངོས་གནས་ཚོགས་འདུ་དེ་ལ་ཡོང་གི་རེད་ལ། ཨ་ནི་དེ་གནང་ཆོག་གི་རེད་ལབ་ནས་རེད་པ། ཨ་ནི་ཐུགས་རྗེ་ཆེ་གནང་། ལགས་སོ། དེ་ནས་གཞུང་འབྲེལ་གྱི་ཡིག་ཆ་ད་ལྟ་ཨང་གཉིས་པ་གྲོས་གཞི་གྲོས་འཆར་འདི་ཨ་ནི་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་གྲོས་གཞི་གྲོས་འཆར་ཆགས་ཀྱི་འདུག་ཨ་ནི་དེ་ཚོགས་དྲུང་ཉི་མ་སྒྲོལ་དཀར་ལགས་ནས་ཨ་ནི་སྒྲོག་སྦྱང་གནང་རྒྱུ་བྱས་པ། ཨ་ནི་ཚོགས་གཙོ་མཆོག་དགོངས་པ་མ་ཚོམ་ཞུ་ཡ་ཡིན། གཞུང་འབྲེལ་གྲོས་འཆར་ཨང་གཉིས་པ་དེ་གདུང་སེམས་མཉམ་སྐྱེད་མ་རེད། ངས་ནོར་ཤག་ཞུ་ཡ་ཡིན། དགོངས་པ་མ་ཚོམ། ཨ་ནི་ཨང་གཉིས་པ་དེ་ད་ལྟ་གཞུང་འབྲེལ་གྲོས་འཆར་ད་ལྟ་ང་རའི་ཁྱེར་ཡོང་གི་འདུག་ཤག་འདི་ཡར་མར་ཕ་གི་ལ་ཡར་བྲིས་སྟངས་ནོར་ཤག་དགོངས་པ་མ་ཚོམ་ཞུ་ཡ་ཡིན། ཨ་ནི་འདི་གཞུང་འབྲེལ་གྲོས་འཆར་ཨང་གཉིས་པ་འདི་ཀློག་ཆོག་ཞུ་ཡ་ཡིན། སྤྱིར། ཁུ་བྱུག་ཟེར་ད་ཅི་འདི་ཡི་གེ་ནང་ལ་འདི་གྲོས་གཞི་གདུང་སེམས་མཉམ་སྐྱེད་བྲིས་འདུག་བ། དེ་ཡི་གེ་འདི་ལྟར་དེ་གཉིས་པ་དེ་གསུམ་པ་བྱས། གསུམ་པ་དེ་གཉིས་པ་ཆགས་སོང་ལོ། དེ་ཡང་ཁྱེད་རྣམ་པའང་ཧ་གོ་ཡ་ཞིག་འདུག་རོ། ཨང་གཉིས་པ་རང་བྲིས་ཡོད་ཞུ་ཡ་ཡིན། ལགས་སོ། གཉིས་པ་དེ་བྲིས་ཤག་ཞུ་ཡ་ཡིན། འཛིན་རིམ་དེ། མ་རེད་མ་རེད། འདི་ཨང་གཉིས་པ་བྲིས་བཞག་ཡོད། ཤོག་གུ་ཁོ་རའི་ནང་ད་ག་རང་ཡོད་ཞུ་ཡ་ཡིན། འཐུས་མི་ཚོ་ལ་ཚང་མ་ལ་དགོངས་དོན་ཅིག་ཞུ་ཡ་ཡིན། འདི་ལས་རིམ་འདི་ཨེ་འདྲས་གཅིག་མོ་བྱས་ན་ཏག་ཏག་བསྡད་མ་སོང་ཟེར་ཏེ། དཔེར་ན་གཞུང་འབྲེལ་དོན་ཚན་21གི་གྲོས་གཞི་གྲོས་ཆོད་དེ་གལ་ཆེན་པོ་རེད། འདི་སྔོན་ལ་བཏང་ཐུབ་ན་སྔོན་ལ་བཏང་རོགས་བྱེད་ཟེར། ཨ་ནི་གཉིས་པ་བཏང་ཤོག་གསུམ་པ་འདི་གཅིག་པ་དེ་ལ་གོ། ལགས་སོ། ཨ་ནི་ད་ལྟ་འདི་གཞུང་འབྲེལ་གྱི་ད་གདུང་སེམས་མཉམ་སྐྱེད་ཀྱི་དངོས་གནས་སྤྱི་བཏང་གི་རེད་བ། གྲོས་འཆམ་འདི་རྣམ་གཉིས་འདི་བསྟན་འཛིན་དགའ་ལྡན་ལགས་ཆགས་ཀྱི་ཡོད་རེད། ཨ་ནི་བསྟན་འཛིན་དགའ་ལྡན་ལགས་ཀྱིས་ད་འདི་དབྱིན་ཇི་ནང་ད་འདི་ཇར་མན་ལོ་ཇར་མན་དཀའ་ལས་ཁག་པོ་ཅིག་འདུག་ག་ལ། ད་ལྟ་ཉི་མ་སྒྲོལ་དཀར་ལགས་ཀྱིས་མར་གྲོས་འཆམ་གནང་ཡ་རེད་ཟེར་ནས་རེད་བ། འདི་ཁྱེད་རྣམ་པ་ཚང་མ་གིས་མོས་མཐུན་གནང་རོགས་གནང་ཟེར་ནས་རེད་བ། འདི་ཅིག་འབོད་སྐུལ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་སྙན་སྒྲོན་ཞུ་ཆོག་ཅིག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར། གྲོས་ཆོད་གྲོས་འཆར། ཕྱི་ལོ་1949ལོར་རྒྱ་ནག་དམར་གཞུང་གུང་ཁྲན་ཚོགས་པས་འདོད་རྔམ་ཆེན་པོས་བོད་ནང་བཙན་འཛུལ་བྱས་པ་དང་། བོད་མི་བསླུ་བྲིད་བྱེད་ཐབས་ཀྱི་མིང་འདོགས་འདྲ་མིན་སྣ་ཚོགས་ཀྱིས་བོད་མི་ས་ཡ་གཅིག་ལྷག་རྩ་ཆེའི་ཚེ་སྲོག་ཤོར་བ་དང་། རིག་གནས་གསར་བརྗེ་ཟེར་བར་ཁ་གཡར་ནས་ཕྱི་ལོ་1966ནས་76བར། རྒྱ་ནག་གུང་ཁྲན་ཚོགས་པས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་གཙོས་བོད་མིའི་བླ་མ་དང་དགེ་འདུན་པ་བཙུན་མ་མི་མང་སྟོང་ཕྲག་མང་པོ་བཙོན་འཇུག་བྱས་པ་དང་། ཁོང་རྣམས་ལ་རྡུང་རྡེག་ཚད་ལས་བརྒལ་བ་བཏང་བ་མ་ཟད། བསད་པ་སོགས་བྱུང་ཡོད། བོད་ཀྱི་དགོན་པ་6200འི་ནང་ནས་11ལས་གཞན་ཚང་མ་གཏོར་བརླག་བཏང་བ་དང་། ཕྱི་ལོ་1960ནས་80བར་བོད་མི་ས་ཡ་དྲུག་ལ་གླ་མེད་ཀྱི་ལས་ཀ་ཉིན་མཚན་དབྱེར་མེད་དུ་བསྐུལ་བ། བོད་ཀྱི་གཏེར་མཛོད་རྣམས་རྒྱ་ནག་ལ་དབོར་འདྲེན་བྱས་པ་མ་ཟད། ཐ་ན་རི་བོ་མང་པོའི་ཤིང་རྣམས་རྩ་མེད་བཟོས་ནས་རྒྱ་ནག་ལ་དབོར་བ། 1989འི་ཟླ་བ་3པའི་ཚེས་8ཉིན་གུང་ཁྲན་ཚོགས་པའི་བཀའ་རྒྱ་ཟེར། དྲག་དམག་ཁྲི་ཕྲག་གིས་བོད་མིའི་ཐོག་དྲག་གནོན་བྱས་ནས་ཚོད་དཔག་བྱས་ན་བོད་མི་400ལྷག་དེ་རང་དུ་རྐྱེན་ལམ་དུ་བཏང་ཡོད་པ། བོད་མི་མང་པོ་བཙོན་དུ་བཅུག་པ། སྤྱི་ལོ་2008ལོར་བོད་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་ཐེངས་130བྱུང་བའི་ནང་མི་5600ལྷག་བཙོན་དུ་བཅུག་པ། མི་400ལྷག་དམར་གསོད་བཏང་བ། བོད་མི་150ལྷག་གིས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བ། བོད་ཕྲུག་ས་ཡ་གཅིག་ལྷག་གཏན་སྡོད་སློབ་གྲྭ་ཟེར་བ་ཁ་གཡར་ནས་རྒྱ་སྒྱུར་གྱི་སྲིད་བྱུས་ངན་པ་བཏིང་བ་སོགས་ནི་མདོར་བསྡུས་པ་ཙམ་ཡིན་པ་སྨོས་མེད་རེད། གཞིས་ལུས་སྤུན་ཟླ་རྣམས་ནི་བོད་ནང་དཀའ་སྡུག་བཟོད་ཐབས་བྲལ་བའི་འོག་ནས་ལས་འགུལ་རིམ་པ་སྤེལ་དང་སྤེལ་མུས་ལ་བོད་མིའི་སྒྲིག་འཛུགས་དང་ཚོགས་པ་ཁག་མི་སྒེར་སོགས་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་པ་ལྟར། འདི་ག་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་ནས་ཀྱང་འཐུས་ཚོགས་རིམ་པར་གཞུང་འབྲེལ་གྲོས་ཆོད་བཞག་མུས་སུ་ཡོད་པར། སྐབས་19པའི་འཐུས་ཚོགས་ནས་ཀྱང་གཞུང་འབྲེལ་མྱ་ངན་གུས་འདུད་དང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་བཞག་སྟེ། རྒྱལ་སྤྱིའི་ས་ཁྱོན་གང་སར་ཞུ་གཏུག་བྱེད་རྒྱུ་དང་། རྒྱལ་སྤྱིའི་ནང་རྒྱལ་ཁབ་མང་པོས་གཞུང་འབྲེལ་རྒྱབ་སྐྱོར་གྲོས་ཆོད་བཞག་པ་དང་། བསྒྲགས་གཏམ་སྤེལ་བ། ཐུགས་འཚབ་ཡོད་པའི་སྐོར་གསུང་བཤད་གནང་བས་མཚོན། རྒྱ་ནག་གཞུང་ལ་བོད་ནང་དམ་དྲག་མཚམས་འཇོག་གིས་འགྲོ་བ་མིའི་ཐོབ་ཐང་སྤྲོད་དགོས་པའི་རེ་འདུན་དང་། གཉིས་སྨན་དབུ་མའི་ལམ་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་གནང་དགོས་པའི་ཕྱོགས་གང་ས་ནས་འབོད་སྐུལ་ཤུགས་ཆེ་གནང་དང་གནང་བཞིན་ཡོད། ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏོང་རྒྱུའི་རྟགས་མཚན་མེད་ཁར། དམ་དྲག་དང་ཛ་དྲག་ཆེ་རུ་འགྲོ་བཞིན་ཡོད་པས། ཕྱིའི་རྒྱལ་ཁབ་ཀྱི་རང་དབང་གི་གསར་འགོད་པ་སོགས་བོད་ནང་བསྐྱོད་རྒྱུར་བཀག་སྡོམ་བྱེད་པ་མ་ཟད། གལ་ཏེ་བསྐྱོད་ཐུབ་ཚེ་རྒྱ་གཞུང་གི་སྣེ་ཤན་མི་སྣ་མཉམ་བསྐྱོད་ཀྱི་སྟངས་འཛིན་འོག་བསྐྱོད་དགོས་པས། བོད་ནང་གི་དངོས་ཡོད་གནས་ཚུལ་ཇི་བཞིན་ཤེས་རྟོགས་ཐུབ་ཀྱི་མེད་ལ། ཕྱིའི་ཡུལ་གྲུ་ཁག་གི་མི་སེར་དཀྱུས་མ་ཚུན་ལའང་བོད་ནང་འགྲུལ་སྐྱོད་བྱེད་རྒྱུར་ལྟ་རྟོག་བཀག་སྡོམ་བྱས་ཏེ། དོན་སྙིང་བོད་ནང་འགྲོ་བ་མིའི་ཐོབ་ཐང་ཡེ་ནས་མེད་པའི་དངོས་ཡོད་གནས་ཚུལ་རྣམས་ཤེས་རྟོགས་མི་ཐུབ་པ་བཟོ་བཞིན་ཡོད། དེ་བཞིན་བོད་དཀར་མཛེས་ཁུལ་གསེར་རྟ་རྫོང་ཟེར་བའི་ཁོངས་སུ་ཡོད་པའི་གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ལ་ཕྱི་ལོ་2001ནས་2002ལོར་གྲྭ་བཙུན་ཚད་བཀག་དང་གྲྭ་ཤག་གཏོར་བཤིག་བཏང་བ་སོགས་ཀྱི་སྲིད་བྱུས་ངན་པ་དངོས་སུ་ལག་བསྟར་བྱས་ཡོད། འདི་ལོ་སླར་ཡང་ཕྱི་ཟླ་7པའི་ཚེས་20ནས་འགོ་འཛུགས་ཀྱིས་གསེར་རྟ་བླ་རུང་ཆོས་སྒར་དུ་ད་ལྟའི་ཆར་གྲྭ་ཤག་རྣམས་མངོན་སུམ་འཛེམ་མེད་ཀྱིས་གཏོར་བཤིག་གཏོང་བཞིན་པར། ཨ་རིའི་གཞུང་སོགས་དང་བརྒྱུད་ལམ་ཆེ་ཁག་ནས་དེའི་སྐོར་དོ་སྣང་དང་སེམས་འཚབ་ཆེན་པོ་བྱེད་བཞིན་ཡོད། དེ་བཞིན་ཕྱི་ལོ་2016ཟླ་བ་7པའི་ཚེས་28ཉིན་རྔ་པ་ཀིརྟི་དགོན་གྱི་གྲྭ་ཤག་རེ་རེ་བཞིན་གྱོད་དཔེ་ཀློག་དེབ། དགོངས་དག་གྱོད་དཔེ་ཀློག་དེབ་ཟེར་བའི་དེབ་ཆུང་ཞིག་རྒྱ་གཞུང་གིས་འགྲེམས་སྤེལ་གྱིས་གྲྭ་པ་ཚང་མར་དེ་ལ་སློབ་སྦྱོང་ནན་ཏན་བྱེད་དགོས་ཚུལ་གྱི་བཙན་བཀའ་བཏང་ཡོད་པ་དང་། གྱོད་དཔེ་ཀློག་དེབ་ཟེར་བ་དེའི་ནང་བོད་ཀྱི་རྒྱལ་དར་སྒྲེང་འཆར་དང་བསྒྲགས་ཡིག་སྒྲེང་འཆར། མང་ཚོགས་ སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འཕྱར་ནས་འབོད་སྒྲ་སྒྲོག་པ། རང་ལུས་མེར་སྲེག་དང་མེར་སྲེག་གཏོང་བར་བསྐུལ་བ། སྐད་འཕྲིན་བརྒྱུད་ཕྱི་རྒྱལ་ལ་གནས་ཚུལ་གཏོང་བ་སོགས་ནག་ཉེས་སུ་བརྩིས་ཏེ་ཁྲིམས་ཆད་གཅོད་རྒྱུ་ཡིན་ལུགས། དམ་དྲག་འོག་བོད་མི་རྣམས་ཀྱི་མངོན་འདོད་སྒྲུབ་པའི་འཚེ་མེད་ཞི་བའི་འགུལ་སྐྱོད་ཇི་བྱས་ཐམས་ཅད་ཁྲིམས་འགལ་ནག་ཉེས་སུ་བརྩིས་ནས་འཛམ་གླིང་སྤྱི་སྲོལ་གྱི་འགྲོ་བ་མིའི་ཐོབ་ཐང་ཡོངས་སུ་བྲལ་བའི་གནས་སྟངས་ཧ་ཅང་ཡ་ང་བའི་གནས་སུ་ལྷུང་ཡོད། འདི་ནི་རྒྱ་གཞུང་གིས་བོད་ཐོག་རྒྱལ་སྤྱིའི་ཁྲིམས་ལུགས་དང་མི་མཐུན་པའི་གདུག་རྩུབ་ཀྱི་བྱ་སྤྱོད་ལག་བསྟར་ཇི་བྱས་རྣམས་ཁྲིམས་མཐུན་ཡིན་པ་བཟོ་ཐབས་སུ་འབད་པ་ཞིག་ཡིན་པ་བོད་ནང་ནས་འགྲེལ་བརྗོད་གནང་ཡོད་པ་ལྟར། རྒྱ་ནག་དམར་པོའི་གཞུང་གིས་བོད་མིར་དྲག་གནོན་བྱེད་ཐབས་སུ་གཞི་མེད་སྐྱོན་འཛུགས་ཀྱི་འཁྱོག་བཤད་ཡིག་ཆ་འདི་རིགས་འགྲེམས་སྤེལ་བྱེད་དང་བྱེད་མུས་ཡིན། ཡང་ཆོས་ལུགས་ཀྱི་བྱེད་སྒོའི་ཁག་དང་ཁྱད་པར་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་དད་གུས་དང་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་པ་ཙམ་གྱིས་དོགས་གཞི་དང་དོ་དམ་བྱེད་པའི་གནས་ཚུལ་ཡང་ཡང་ཡོང་གི་ཡོད། རྒྱ་ནག་དམར་པོས་ཕྱི་ལོ་2007་ནས་2016་ལོར་ལོ་སོ་སོར་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་ཐོར་སྐོར་ཐེ་ཇུས་ཀྱི་ཆབ་སྲིད་ཀྱི་ཁེ་ཕན་ཁོ་ནའི་ཆེད་བོད་ཙམ་མིན་པར་འཛམ་གླིང་འདིའི་སྟེང་གི་ཆོས་ཁས་ལེན་མཁན་དང་ནང་པ་ཡོངས་ལ་ལྟོས་མེད་ཀྱི་ངོ་ཚ་ཁྲེལ་གཞུང་གི་ཡེ་ནས་བྲལ་བའི་བྱེད་ཐབས་འདི་ལ་ཀུན་གྱིས་དོགས་ཟོན་དང་འབྲེལ་བའི་གདོང་ལེན་བྱ་དགོས་པའི་གནད་དོན་གལ་ཆེ་ཞིག་ཡིན། རྒྱ་གཞུང་གི་གནོན་ཤུགས་དང་སུན་གཙེར་དམ་དྲག་འོག་ནས་གནས་བཞིན་པའི་གཞིས་ལུས་རྒྱ་ཆེའི་མི་མང་གི་རྒྱལ་ཞེན་གྱི་སྙིང་སྟོབས་ལ་ཡི་རང་བསྔགས་བརྗོད་དང་། ལྷག་པར་དུ་བོད་མི་རིགས་རྩ་དོན་ཆེད་དུ་རང་སྲོག་བློས་བཏང་མཛད་མཁན་སྐུ་གཤེགས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། དེ་བཞིན་རྒྱའི་བཙོན་འོག་ཏུ་དཀའ་སྡུག་མྱངས་དང་མྱོང་བཞིན་པ་རྣམས་ནི། གནས་སྟངས་ཛ་དྲག་ཅི་ཆེ་ངང་ནས་གནས་བཞིན་ཡོད་པར། སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་སྐབས་19་པའི་ལོ་དུས་དང་པོའི་ཚོགས་དུས་དང་པོའི་འདིར་གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་འཇོག་རྒྱུ། གཞིས་བཞུགས་བོད་མི་རྣམས་ཀྱི་རང་གྲོས་ཆོད་དང་པོ། གཞིས་བཞུགས་བོད་མི་རྣམས་ཀྱིས་རང་ཡུལ་ནང་རྒྱ་དམར་གྱི་དྲག་རྩུབ་ཀྱི་བཙན་གནོན་ཁོ་ནའི་འོག་དཀའ་སྡུག་རྒྱུན་མི་ཆད་པར་མྱངས་དགོས་བྱུང་བར་འུ་ཐུག་ཐབས་མེད་བཟོད་བྲལ་དུ་གྱུར་ཏེ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། མི་མང་རྣམས་ལ་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས་པ། འཛིན་བཟུང་དོ་དམ་འོག་སྡུག་སྦྱོང་མནར་གཅོད་མི་བཟད་པ་མྱོང་བཞིན་པ་རྣམས་ལ་སྙིང་དབུས་ནས་གུས་འདུད་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་ཆབས་ཅིག་རྒྱ་གཞུང་གིས་འཚེ་མེད་ཞི་བའི་ལས་འགུལ་བའི་དགོས་འདུན་ཁག་ལ་ཡ་ལན་བདག་སྤྲོད་བྱ་རྒྱུ་ཙམ་མ་ཟད། མེད་པ་ཙམ་བྱ་རྒྱུའི་རྣམ་པ་ཙམ་ཡང་མེད་པར་དྲག་གནོན་ཇེ་རྐྱང་བྱེད་པར་སྐྱོན་བརྗོད་ཤུགས་ཆེ་བྱེད་རྒྱུ་ཡིན། བོད་མི་རིགས་ཀྱི་རྩ་དོན་ཆེད་རང་སྲོག་མེར་སྲེག་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། དེ་བཞིན་བོད་མིའི་འཐབ་རྩོད་ཆེད་རྒྱ་གཞུང་གི་བཙོན་འོག་ཏུ་དཀའ་སྡུག་མྱོང་བཞིན་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མས་གཙོས་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་ལ་རྗེས་སུ་ཡི་རངས་དང་སྦྲགས། ཁོང་རྣམ་པའི་ཤུལ་ལུས་ནང་མི་ཉེ་འབྲེལ་སོགས་ལ་གདུང་སེམས་མཉམ་སྐྱེད་དང་འབྲེལ་ཐུགས་གསོའི་འཚམས་འདྲི་དང་། དམ་པ་ཁོང་རྣམས་འཕགས་མཆོག་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་སླར་ཡང་བོད་ཁ་བ་གངས་ཅན་གྱི་ཞིང་དུ་མྱུར་དུ་སྐྱེ་བ། རྒྱའི་དམ་དྲག་བཀག་སྐྱིལ་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་མགྱོགས་མྱུར་གློད་གྲོལ་ཡོང་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། གསུམ་པ། རྒྱ་ནག་དམར་གཞུང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དུ་གཏོང་བ་དང་། བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་གཏོང་བ་སོགས་བོད་མིའི་ཐོག་བཙན་གནོན་གྱི་སྲིད་བྱུས་ཐབས་སྡུག་འདི་རིགས་འཕྲལ་དང་མྱུར་དུ་མཚམས་འཇོག་གིས་བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ནང་གསལ་དང་། གཞི་རིམ་གྱི་ཐོབ་ཐང་ཁག་ལ་ལག་བསྟར་དོན་འཁྱོལ་ངེས་པར་ཡོང་བའི་འགན་ལེན་བྱ་དགོས་པ་དང་། བོད་རིགས་ཡོངས་ལ་མི་རིགས་ས་གནས་རང་སྐྱོང་གི་སྲིད་བྱུས་མིང་དོན་མཚུངས་པ་དང་། མིང་དོན་མཚུངས་པ་དངོས་སུ་ལག་བསྟར་དོན་འཁྱོལ་ཡོང་ཆེད་བོད་རྒྱ་གཉིས་དབར་ཞི་མོལ་གྱི་ལས་དོན་འཕྲལ་དུ་འགོ་འཛུགས་བྱ་དགོས་རྒྱུ། བཞི་པ། བོད་ནང་གི་དངོས་ཡོད་གནས་ཚུལ་རྟོག་ཞིབ་ཆེད་རྒྱལ་སྤྱིའི་ཕྱོགས་ལྷུང་མེད་པའི་རང་དབང་ཅན་གྱི་སྐུ་ཚབ་ཚོགས་པ་དང་གསར་འགོད་པ། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཚོགས་པ་བཅས་བོད་ནང་འཕྲལ་མར་གཏོང་ཡོང་འཇུག་དགོས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དབུ་ཁྲིད་རྣམ་པས་རྒྱ་ནག་གི་འགོ་ཁྲིད་ཚོར་དྲང་བདེན་གྱི་གནས་ལུགས་དང་། གནས་ལུགས་གསལ་སྟོན་གནང་སྟེ། བོད་མིའི་དགོས་འདུན་རྣམས་སྒྲུབ་ཐབས་དང་ཚེ་སྲོག་སྐྱོབ་ཐབས་བཅས་ནུས་ཐོན་གྱི་འགན་འཁུར་འཕྲལ་མར་ལེན་གནང་ཡོང་བའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། གྲོས་འཆར་འདོན་མཁན་ཕག་རི་བསྟན་འཛིན་སྐལ་ལྡན་ལགས། རྒྱབ་སྐྱོར་གནང་མཁན་རོང་བཟའ་ཉི་མ་སྒྲོལ་དཀར་ལགས། ཐུགས་རྗེ་གནང་། བོད་མིའི་གཞུང་འབྲེལ་གྱི་ད་ཡིག་ཆ་ཨང་གི་2་པ་དེ་མཉམ་འབྲེལ་གྱི་མི་རྒྱབ་སྐྱོར་གནང་མཁན་དེ་ཉི་མ་སྒྲོལ་དཀར་ལགས་ཆགས་ཀྱི་འདུག་ངས་ཅིག་ལགས། དཔལ་ལྡན་ཚོགས་གཙོ་མཆོག་སྙིང་ཐག་པ་ནས་རྒྱབ་སྐྱོར་ཡོད་ཞུ་རྒྱུ་ཡིན། ལགས་སོ། ཨ་ནི་གཞུང་འབྲེལ་གྱི་ད་ཡིག་ཆ་ཨང་གི་2་པའི་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་དེ་ལ་ཚུད་པའི་ཨ་ནི་ཅིག་དགག་བྱ་ཡོད་པས་ཟེར་བ་དེ་ཅིག་ཕྱག་བརྒྱབ་ཡིན། དགག་བྱ་མི་འདུག་བ། ལགས་སོ། དེ་ནས་ད་དགག་བྱ་མི་འདུག་ག་ད་དང་པོ་ང་ཚོ་གི་གཏན་འབེབས་མ་ཆགས་གོང་ལའང་དེ་ལ་ཅིག་གོ་སྐབས་ཅིག་ཚང་མ་ལའང་ཅིག་གྲོས་མོལ་ཅིག་ཡང་དེ་ཅིག་ཆ་ཤས་ལེན་མཁན་ཡོད་ན་དེ་ལའང་ཅིག་ཁ་གསལ་ཅིག་ཆ་ཤས་ལེན་མཁན་འཐུས་ཚོགས་ག་འདྲས་ཆགས་ཀྱི་འདུག་དེ་ལྟ་གཞི་བཟུང་གི་ཡང་དུས་ཚོད་ཅིག་ལྟ་གི་ཡོད་པ། དེ་ནས་དུས་གསུམ་མཉམ་རྒྱལ་གྱི་དེ་དག་གྲོས་གཞི་གྲོས་འཆར་ཡིག་ཆ་ཨང་ཀི་གཉིས་པ་དེ་ལ་དེ་ནས་ཆ་ཤས་ལེན་མཁན་ཅིག་ལག་པ་བཀྱག་གནང་རོགས་གནང་། ལགས་སོ། དེ་ནས་གཉིས་ཆགས་འདུག་ཡིན་དེ་འདུག་ག་ལ། དུས་ཚོད་འགྲིག་གི་འདུག་སྐར་མ་ཁྱེད་རྣམ་པ་དེ་སྐར་ཆ་གསུམ་གསུམ་ཅིག་འགྲིག་གི་འདུག་པས། དྲི་བ་ཅིག་ཞུ་ངེས་ང་ལ། ལགས། དེ་ན་རེད། འགྲིག་གི་རེད། ང་ཚོ་ཚོགས་གཙོ་མཆོག་དམིགས་བསལ་བསམ་ཚུལ་རོ་གས་ཞུ་ཡ་མེད། སོ་སོ་ཡིན་ན་དེ་ནང་ལོགས་ལ་དགེ་ཕྲུག་ས་ཡ་1་ལྷག་བདེ་དོན་སློབ་གྲྭ་ཟེར་བ་ལ་ཞུ་དང་ས་ཡ་1་ལ་ས་ཡ་1་ལ་དེ་གྲངས་ཀ་དེ་ག་འདྲས་སེ་སླེབས་རེད་ལ་ཞུ་བ་རེད་བ། དེ་ག་རེ་ལ་གཞི་བཞག་བྱས་ས་ཡ་1་ལ་དེ་སླེབས་རེད་ལ་ཞུ། ས་ཡ་1་ལ་དེ་ཨིན་ཇིའི་ཐོག་ནས་1 མི་ལི་ཡོན་ལབ་པ་རེད་བ། ང་ཚོ་བོད་པ་ས་ཡ་6་ཞིག་མེད་ལབ་པ་རེད། ད་1 མི་ལི་ཡོན་དེ་ག་དེ་གང་ག་བྲིས་པ་དེ་ཁ་ཡོད་ཏིས་དངོས་ཡོད་གནས་ཚུལ་འདྲ་ཞིག་བྲིས་ཐུབ་ན་འགྲིག་གི་རེད་མ་གཏོགས་ག་རེ་ག་དུས་ཡིན་ན་ཏིས་ཏིས་མང་དྲགས་འགྱོ་འགྲོ་ཞིག་མཐོང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་རེས་ཀྱི་གྲོས་གཞི་གྲོས་འཆར་ཨང་གཉིས་པ་གཞུང་འབྲེལ་གྱི་གྲོས་གཞི་གྲོས་འཆར་དེ་ལ་ད་ལྟ་རྒྱ་མི་དམར་པོའི་གཞུང་གི་གདུག་རྩུབ་འོག་ལ་ཨ་ནི་འཆར་གཞི་ངན་པ་དེ་གི་འོག་ལ་ཨ་ནི་བོད་ནང་ལ་བོད་ཡོངས་ནང་ལ་ཨ་ནི་ད་ལྟ་གཏན་འཇགས་སློབ་གྲྭ་རྒྱ་སྐད་དང་རྒྱ་སྐད་གཅིག་པོ་བསླབ་ཡ་ཆེད་དུ་བོད་སྐད་དང་བོད་ཡིག་དེ་གའི་མེད་པ་ཆགས་ཡ་དེ་ས་ཡ་1་ཞུ་ཡ་དེ་ཨ་ནི་རྒྱལ་སྤྱིའི་ནང་གི་ཞིབ་འཇུག་པ་རྣམས་ཀྱིས་ཞིབ་འཇུག་གནང་ནས་ཕེབས་བཞག་པ་ཅིག་རེད་ཞུ་ཡ་ཡིན། དེ་ཆོས་དེ་འདིའི་སྐོར་ལ་བྱིས་པ་དེ་འདྲའི་ཙམ་མེད་པའི་ཐོག་ནས་ང་རང་ཚོ་གི་ག་རེ་གནང་གི་ཡིན་པའི་གསུང་ཡས་ཀྱི་དགོངས་འཆར་ཡོད་ན་ནི་ཡག་པོ་འདུག་ཞུ་ཡས་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཅིག་དྲི་བ་དེའི་ལན་ཁ་གསལ་པོ་ཡོད་པའི་ད་རྒྱལ་སྤྱིའི་གི་ཁོ་རང་ཚོ་གི་ཞིབ་འཇུག་གཞི་བཟུང་གི་དེ་འདྲའི་ཅིག་ཡོད་རེད་གསུང་གི་འདུག་བ། འདི་ཡོངས་གྲགས་ཅིག་རེད་ཤག་འདི་ང་ཚོ་དེ་འདྲ་ཅིག་ཐོས་སོང་། འདི་ཁ་གསལ་པོ་ཆགས་པའི་རེ་བ་ཡོད། དེ་མ་ཡིན་པ་འོང་ཅིག་དེ་རིང་ན་ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་འོག་ལ་འཐུས་མི་ཁོ་རང་གི་དོགས་པ་ཡོད་པའི་ནང་བཞིན་བཀའ་འདྲི་གནང་བ་རེད། བཀའ་འདྲི་དེ་ལ་ལན་ཞུ་མཁན་དེ་གྲོས་ཆོད་གནང་མཁན་གྱི་མི་དེ་གིས་ལན་འདེབས་བྱེད་དགོས་རེད་མ་གཏོགས་ཅིག་གཞན་ཚོགས་གཙོ་དེ་ཟུར་ནས་ལན་འདེབས་བྱས་ཡོད་མ་རེད་ཞུ་ཡ། ལགས་སོ། ཐུགས་རྗེ་གནང་། དེ་ནི་འོ་ནི་ཅིག་ཡང་ཡང་བརྗོད་ཅིག་ཡང་ད་དེ་ད་ང་ཚོ་གི་དངོས་གཞི་བཀའ་འདྲི་ལ་ཆགས་ཀྱི་འདུག་དེ་ནི་བྱ་བ་གནང་མཁན་དེ་དེ་ནི་ད་ལྟ་ཉི་མ་སྒྲོལ་དཀར་ལགས་ཆགས་འདུག་ག་ལ། ད་དེ་ཅིག་ཡང་ཏིས་ཅིག་ད་ཉི་མ་སྒྲོལ་དཀར་ལགས་ལས་ཅིག་ཕེབས་ཤག་ན་འགྲིག་མ་རེད་པས། ཡང་མིན་ན་བཀའ་འདྲི་ལགས་ཀྱི་ད། བཀའ་འདྲི་ལགས་གནང་དགོས་རེད། ཨ་ནི་ང་ཚོ་གང་འདྲ་བྱེད་ཤག་ལས་རིམ་ནང་ཞུ། ཨོ་ལགས་སོ། ཅིག་ཅིག་ད། ལས་རིམ་ནང་ཞུ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་དུ་བཀུར་འོས་གཅིག་གིས་ད་ལྟ་འཐུས་མི་གཅིག་གིས་བཀའ་འདྲི་གནང་བ་ནང་བཞིན་འདི་ལ་ལས་རིམ་ནང་བཞིན་ཕེབས་ཚར་བའི་གཞུག་གུ་ལ་འདི་མུ་མཐུད་ནས་ཕལ་ཆེར་ག་ཚོད་ད་ག་རང་གནས་ཀྱི་རེད་བསམ་གྱི་འདུག་ལགས་སོ། ཞུ་ཞུ་ན། དེ་འདུག་ག་ད་དེ་འཕྲོས་པ་ཞིག་རེད་བ། ཨ་ནི་དེ་འདུག་ག་ལ་ད་དེ་མ་བཏང་ན་ད་ཞིག་དེ་འདུག་ག་ལ་ད་བཀའ་འདྲི་ལགས་ཀྱི་ངོས་ནས་འགྲོ་སྟངས་ཅིག་རེད་བ། འགྲོ་སྟངས་སྒྲོམ་གཞི་འགྲོ་ད་ངོས་ནས་དེ་འདྲ་རང་རེད། དེ་འདུག་ག་ད་ད་གཞུང་འབྲེལ་གྱི་ད་གྲོས་གཞི་གྲོས་འཆར་དེ་ཨ་ནི་ད་ཆ་ཤས་ལེན་མཁན་གཉིས་པ་དེ་ཨ་ནི་ཁྱེད་ཀྱིས་གནང་སོང་། ཨ་ནི་ལགས། དཔལ་ལྡན་ཚོགས་གཙོ་མཆོག་འདིའི་སྒང་ལ་ང་དམིགས་བསལ་གྱི་ཞུ་མཁན་དེ། འདི་ནང་ལ་སོ་སོ་མཐོང་སྣང་སྒང་ལ་འདི་བཟོ་ལྟ་སྒྲིག་ལྟ་ཐུབ་ན་ཡག་པོ་འདུག་བསམ་སོང་ལ། འདི་ནང་ལ་ག་རེ་ཟེར་ཤོག་གྲངས་དང་པོ་གི་འདིའི་སྒང་ལ་མར་ཅིག་ཀློག་ན། མི་400་ལྷག་ཙམ་དམར་གསོད་བཏང་པ་དང་བོད་མི་150་ལྷག་གིས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བ། བོད་ཕྲུག་ས་ཡ་1་ལྷག་ཨ་མ་ས་ཡ་1་ལྷག་ཟིག་གཏན་སྡོད་སློབ་གྲྭ་གསར་བ་ཁ་གཡར་ནས་ཟེར་རྒྱ་འགྱུར་གྱི་སྲིད་བྱུས་ངན་པ་བཏང་བ་སོགས་ནི་མདོར་བསྡུས་པ་ཙམ་ཡིན་པ་སྨོས་མེད་ཡིན་ཟེར་ལབ་ཀྱི་འདུག་དེ་འདི་བར་ལོགས་ལ་ཤད་ཅིག་འདུག་ཤད་ལམ་བཤད་ན་དེ་སུ་ཀློག་བདེ་བོ་དང་ཏག་ཏག་ཅིག་བསྡད་ཀྱི་འདུག་ཟེར། ཚོགས་སྒྲ་འདི་ལ་སྦྱར་དུས་ཀྱི། བཏིང་བ་ཟེར་གྱི་འདུག་བཏིང་བ་དེ་ཤད་ཅིག་འཐེན་བཞག་འདུག་ཤད་དེ་ལམ་བཤད་ན་ཚོགས་སྒྲ་དེ་དེ་སྒང་ལ་ཏག་ཏག་སྦྱར་ཐུབ་ཀྱི་འདུག་ཟེར་དེ་ཞུ་ཡ་ཡིན། ཤད་མ་ཆེ། བཤད་དེ་བཞག་བཤད་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་འདི་ཞུ་ཡ་ཡིན། དེ་ནི་མར་ཡོང་ན་མཐའ་མ་མཐའ་མ་དེ་ལ། ཐུན་གྲངས་མཐའ་མ་མཐའ་མ་གི་སྒང་གི་གསུམ་པ་དེ་རེད། ཕྱིའི་རྒྱལ་ཁབ་ཀྱི་རང་དབང་གི་གསར་འགོད་པ་སོགས་བོད་ནང་བསྐྱོད་རྒྱུ་བཀག་སྡོམ་བྱས་པ་མ་ཟད་ལབ་ཀྱི་འདུག་ཨ། བཀག་སྡོམ་བྱས་པ་མ་ཟད་ལབ་ན་ཡག་པོ་ཡོད་ས་རེད་ཟེར་གྱི་འདུག་བྱས་པ་མ་ཟད། བྱས་པ་མ་ཟད་ལོ། ཨང་ཀི་ག་ཚོད་རེད་དོ། ཤོག་གྲངས་དང་པོ་གི་མཐའ་མ་གི། བཞི་པ། མཐའ་མ་གི་ཐུན་གྲངས་གསུམ་པ་དེ་ལ། བཀག་སྡོམ་བྱས་པ་ཟེར་དེ་བྱས་པ་ལབ་ན་བཞག་ན་ཡག་འདུག་ཟེར། ཕྱིའི་རྒྱལ་ཁབ། བཀག་སྡོམ་བྱས་པ་མ་ཟད་རེད། བྱས་པ་མ་ཟད། བྱས་པ་ལབ་ན་ཡག་འདུག་ཟེར་སོང་ར། དེ་མ་འོངས་པ་ལ་གནས་དགོས་རེད་བ། བྱས་པ་མ་ཟད། དེ་གི་ཤོག་གྲངས་གཉིས་པ་རེད། གཉིས་པ་གི་མར་ཀློག་ན། རྒྱ་ནག་དམར་པོ་ཕྱི་ལོ་2007་དང་2016་ལོ་སོ་སོའི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་སྐོར་ཐེ་བྱུས་ཀྱི་ཆབ་སྲིད་ཀྱི་ཁེ་ཕན་ཁོ་ན་ཡི་ཆེད། བོད་ཙམ་མིན་པར་འཛམ་གླིང་འདི་ཡི་སྟེང་གི་ཆོས་ཁས་ལེན་མཁན་དང་ནང་པ་ཡོངས་ལ་དོན་མེད་ཀྱི་ངོ་ཚ་ཁྲེལ་གཞུང་ཡེ་ནས་བྲལ་བའི། ཡེ་ནས་བྲལ་བའི། འདི་གང་ཞོལ་པའི་འདི་ལ་ཀུན་གྱི་ཟིག་འདི་ཡེ་ནས་བྲལ་བའི་བྱ་བ་ཡ་ད་བྱ་བ་འདི་ལ་ཟེར་ན་ཏག་ཏག་དེ་གི་ཟེར་འདུག་བྱ་བ་དེ་ལ་ལབ་དགོས་རེད་བ། བྱ་བ་དེ་ལ་ལབ་དགོས་རེད་བ། ཡེ་ནས་བྲལ་བའི་བྱ་བ་འདི་ལ་ཟེར། མ་རེད། བ་ཡ་ད་བྱ་གཅིག་པུ་བཞག་བཞག་ན་ལབ། བྱ་བ། ཡེ་ནས་བྲལ་བའི་བྱ་བའི་ཁོ་རང་གི་བྱ་བ་གི་ལས་སྟངས་དེ་ལབ་དགོས་རེད་བ། བྱ་བ་འདི་ལ་ཀུན་གྱིས་དོགས་ཟོན་དང་བྲལ་བའི་གདོང་ལེན་བྱེད་དགོས་པའི། བ་ཡ་ད་བྱ་ལ་བཟོ་ཐུབ་ན་ཡག་པོ་འདུག་ལ་ཡིན། བྱེད་བབ་འདི་ལ་ཟེར་བ། བྱེད་བབ་མ་གཏོགས་བྱེད་བབ། ཡང་བྱེད་བབ་ལ་འགྲོ་གི་ བྱེད་བབ་བར་བ་དང་ཡེ་ནས། བྱེད་བབ་འདི་ལ། འདི་གང་ལ་གང་ན། འགྲོ་ཡི་ད་འགྲོ་གི་རེད་ན་ཡང་ཚིག་ཀློག་སྟངས་དང་། བྱེད་བབ་ལ་ནི་ཚ་ཚ་པོ་འདྲ་བོ་ཅིག་མ་རེད། བྱ་བ་ལས་ནི་ཁོ་རང་ཚོ་གི་བྱ་བ་དངོས་སུ་མ་འོངས་པ་བྱེད་ཀྱི་ཡོད་རེད། ད་ལྟ་བྱེད་ཀྱི་ཡོད་མ་མུ་མཐུད་བྱེད་ཀྱི་ཡོད། བྱ་བ་གི་ཁོ་རང་ཚོ་གི་བྱ་བ་དེ་ལ་ནི། བྱ་བའི་ཡུལ། བྱ་བའི་ཡུལ་བྱེད་པ། བྱ་བ། བྱ་བའི་ཡུལ་བྱེད་པ་དེ་ལ། འདིར་ཐག་ཆོད། བྱེད་བཞིན་པ་དེ། བྱེད་བབ་ལ་ནི་ཁོ་ཚོ་ཐག་ཆོད་མ་རེད་པས། ཁོ་ཚོ་བཤད་ཚར་རེད། ད་འདི་ཚང་མ་གི་བསམ་བློ་བཏང་ཞིག་ང་རང་གི་འདི་བ་ཡ་ད་བྱ་ལ་བཟོ་ཐུབ་ན་ཡག་པོ་འདུག་བྱ་བ་བྱེད་སྤྱོད་བྱེད་བཞིན་པ་དེ་ལ་བྱ་བ། ད་ནི་ཨ་ནི་དཔེ་ཚིག་སྦྱོར་དཔེ་ཡག་པོ་བྲིས་ཤག་ཐུགས་རྗེ་གནང་།